ཨོ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆར་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རུ་དམག་གི་གནས་སྟངས་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་441་དེ་ཅིག་གསན་ན་བསམ་སོང་། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་441་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གསུམ་གྱི་སྐོར་ལ་ཅིག་ཆགས་བསྡད་ཡོད། ད་གནད་དོན་དང་པོ་འདི་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན་ཨ་ནི་ད་འདི་ད་ལྟ་ང་ཚོ་དེང་སང་ཉེ་ཆར་ལ་ད་ལྟ་ང་ཚོ་ད་ཨ་ཧྥི་རི་ཀ་གི་ལུང་པ་དེ་འདྲ་ནི་ཇར་གྱི་ནང་ལ་གང་ལྟར་དེ་འདྲ་ད་ང་ཚོ་དམག་མི་གི་དེ་རིང་གཞུང་ཟིན་མེད་དེ་རིང་གང་ལྟར་ད་ཕའི་འགྱུར་བ་གི་སོར་གང་ལྟར་གལ་ཆེ་བོ་ཞེ་བོ་ཅིག་གང་ལྟར་ཅིག་སླེབས་སོང་ང་། འོ་དེའི་གང་ལྟར་འགྱུར་བ་དེ་སྐོར་ལ་ཨ་ནི་ཡང་དེ་རིང་དེ་ལྟར་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་གི་ནང་ལ་ཡང་ཐུང་ཐུང་ཅིག་བཤད་ན་བསམ་ཚུལ་རོ། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན་ཨ་ནི་ད་དེ་ད་ལྟ་ང་ཚོ་ཡོང་བཞིན་པའི་ད་ལྟ་ང་ཚོ་ད་2024་གི་དེ་རིང་ང་ཚོ་ཐའེ་ཝན་གྱི་དེ་རིང་སྲིད་འཛིན་གྱི་འོས་བསྡུ་ཅིག་བ། འོ་ད་དེའི་འོས་བསྡུ་དེ་སྐོར་ལ་ཨ་ནི་ཡང་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་གི་ནང་ལ་ཐུང་ཐུང་ཅིག་བཤད་ན་བསམ་ཚུལ་བ། ཨ་ནི་དམིགས་སུ་བཀར་ཅིག་ཡང་དེའི་སྐོར་ལ་བཤད་ཀྱི་ད་དེ་རིང་དེའི་སྐོར་ལ་བཤད་ཀྱི་གནད་འགག་དེ་ག་པར་ཐུག་འདུག་ལབ་ན་ཨ་ནི་ད་འདི་ད་ལྟ་ང་ཚོ་དེ་རིང་རང་ད་ལྟ་ང་ཚོ་སྤྱི་ཟླ་8་པ་གི་ཚེས་28་ཡང་མིན་ན་གཟའ་ཟླ་བ་གི་ཉིན་དེ་ལ་ཨ་ནི་ཡང་ད་ལྟ་ང་ཚོ་ག་རེ་ཟེར་ད་དེ་རིང་གི་ད། ཐའེ་ཝན་གྱི་ནང་ལ་ཡོད་རྒྱུ་དེ་རིང་གང་ལྟར་ཏིས་མི་གལ་ཆེ་བོ་ཞིག་གི་ངོས་ནས་ཨ་ནི་ད་གང་ལྟར་ཁོ་ད་ལྟ་ཡོང་བཞིན་པའི་དེ་རིང་ང་ཚོ་ཐའེ་ཝན་གྱི་དེ་རིང་ད་སྲིད་འཛིན་གྱི་འོས་བསྡུ་ནང་ལ་ཁོ་ལངས་ཀྱི་ཡིན་ལབ་ཀྱི་དེ་རིང་གི་ཁྱབ་བསྒྲགས་བཟོ་འདྲ་བྱས་བྱས་རེད་བ། ཨ་ནི་ཁྱབ་བསྒྲགས་བྱས་པ་ཙམ་མ་ཟད་ཨ་ནི་ཁོ་གལ་སྲིད་སྲིད་འཛིན་ཐོབ་པ་ཡིན་ན་ཨ་ནི་ཁོ་གི་ངོས་ནས་གང་ལྟར་འདི་གཅིག་གི་གཉིས་གཅིག་གི་ནང་དོ་ག་ལ་གང་འཚམ་ཞིག་གང་ལྟར་སྤེལ་ཅིག་ཁོ་ཡི་ཁྱབ་བསྒྲགས་ཀྱི་བཟོ་འདྲ་བྱས་བྱས་རེད་བ། འོ་དེ་ཚོ་སྐོར་ལ་ཅིག་གོ་ཚད་ཆེད་དུ་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གསུམ་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་བཤད་ཅིག་ཐབས་ཤེས་ཅིག་བྱེད་བསྡད་ཀྱིན་རེད་བ། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆར་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་ད་ལྟའི་ཆར་གང་ལྟར་ཕེ་ནང་ལ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ཨ་ནི་ད་ཡུཀ་རེན་གྱི་གང་ལྟར་དམག་དང་འབྲེལ་བའི་ཐོག་ནས་ད་ཏིས་དེ་ང་ཚོ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ནའང་རེད། ཡང་མིན་ཏིས་ད་འགྱུར་བ་གལ་ཆེ་བོ་རོགས་ཅིག་ག་རེ་སླེབས་འདུག་ལབ་ན་ཨ་ནི་ད་དེ་ད་དེ་རིང་རང་ད་ལྟ་ང་ཚོ། སྤྱི་ཟླ་8་པ་གི་ཚེས་28་དེ་ཚོ་ནང་ལ་ཡང་ཏིས་ཟེར་ང་ཚོ་དམག་ས་དང་འབྲེལ་བའི་ཐོག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ལབ་ན་ཨ་ནི་ད་འདི་ད་ལྟ་ང་ཚོ་ད་ཕལ་ཆེར་ད་ལྟ་མདང་དགོང་དང་དེ་རིང་ཚོ་ནང་ལ་ཡིན་ས་རེད་བ། ད་འདི་གང་ལྟར་འདི་ག་རེ་ཟ་ཡུཀ་རེན་གྱི་དམག་མི་ཞིག་ངོས་ནས་ཨ་ནི་ཡང་ད་ལྟ་ང་ཚོ་ཡུཀ་རེན་ལྷོ་ཤར་ཕྱོགས་ལ་ཡོད་རྒྱུ་དེ་རེད། ཡུཀ་རེན་གྱི་ད་ང་ཚོ་ས་ཁུལ་ལབ་དགོས་རེད། ཡང་དེ་རིང་གང་ལྟར་གྲོང་གསེབ་ཀྱི་བཟོ་འདྲ་དེ་འདྲ་ད་རོ་པོ་ཏོ་རིན་འདྲ་རོ་པོ་ཏྲ་ཡིན་འདྲ་ལབ་ཀྱི་ཟེར་བ། འོ་དེ་འདྲ་གི་ད། ས་ཁུལ་གལ་ཆེ་བོ་ཞིག་ཨ་ནི་ཡང་ཕལ་ཆེར་ད་དེ་རིང་ཡིན་ས་ད་ཕྱི་ཟླ་8་པ་གི་ཚེས་28་རེད་བ། འོ་དེ་ཚོ་ནང་ལ་ཡང་ཡུཀ་རེན་གྱི་དམག་མི་ངོས་ནས་ད་གང་ལྟར་ཚུར་ལེན་ཐུབ་ཡོད་པའི་དེ་རིང་ག་ད་གནས་ཚུལ་ཅིག་ཡོང་བསྡད་འདུག་བ། ཨ་ནི་ད་དེ་ད་ཚུར་ལེན་ཐུབ་པ་ཙམ་མ་ཟད་ཨ་ནི་ད་གང་ལྟར་ད་ལྟའི་ཆར་ཡུཀ་རེན་གྱི་དམག་མི་དེ་ཚོ་ཨ་ནི་ཡང་དེ་གི་གྲོང་གསེབ་ཡིན་ན་རེད། ཡང་མིན་ན་དེ་གི་ས་ཁུལ་དེ་ཚོ་ཡི་འགྲམ་ལ་ཡོད་རྒྱུ་ད་ས་ཁུལ་དེ་ཚོ་ད་ད་ལྟའི་ཆར་གང་ལྟར་ད་འཛིང་དང་འཛིང་བཞིན་པའི་སྒང་འདྲ་བོ་རེད་ལབ་མཁན་དེ་འདྲའི་གང་ལྟར་ཕའི་གསལ་བསྒྲགས་ཀྱི་བཟོ་འདྲ་ཡིན་ན་རེད། ཡང་མིན་ན་དེ་འདྲའི་གང་ལྟར་ཁྱབ་བསྒྲགས་ཀྱི་བཟོ་འདྲ་ཅིག་ད་ལྟ་ང་ཚོ་ག་རེ་ཟ་དེ། ད་ལྟ་ཡུཀ་རེན་གྱི་དེར་ང་ཚོ་བདེ་སྲུང་བཀའ་བློན་གྱི་ད་གང་ལྟར་ལས་ཁུངས་ནས་མར་གང་ལྟར་དེ་འདྲ་ཡི་ད་ང་ཚོ་ཁྱབ་བསྒྲགས་ཀྱི་བཟོ་འདྲ་བྱས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་གང་ལྟར་དང་པོ་དེ་ལ་ཡང་ང་ཚོ་གལ་ཆེ་བོ་དེ་ཅིག་གོ་ཚུལ་འདུག་ཨ་ནི་ད་དེ་ཡང་ད་ལྟ་ང་ཚོ་དམག་ས་དང་འབྲེལ་དུ་ཡང་གནས་ཚུལ་དེ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་འདུག་ལབ་ན་ཨ་ནི་ཡང་དེ་ད་ལྟ་མདང་དགོང་ད་ལྟ་ང་ཚོ། སྤྱི་ཟླ་8་པ་གི་ཚེས་27་དེ་ཚོ་ནང་ལ་ཨ་ནི་ཡང་ད་ལྟ་ཡུཀ་རེན་གྱི་ངོས་ནས་དེ་ལྟར་ང་ཚོ་མི་མེད་གནམ་གྲུ་ཚོ་ལ་གང་ལྟར་བེད་སྤྱོད་བྱས་རྗེས་ད་ལྟ་ང་ཚོ་ཡུཀ་རེན་དང་ཨ་ནི་ད་ལྟ་ར་ཤི་ཡའི་དེ་རིགས་ད་ང་ཚོ་ས་མཚམས་ནང་ལ་ཡོད་རྒྱུ་དེ་རིགས་ར་ཤི་ཡའི་ས་ཁུལ་དེ་འདྲ་བྷྲི་ཡན་སི་ལབ་མཁན་དེ་གཅིག་ཨ་ནི་དེ་མཉམ་དུ་ཀ་སི་ཀི་ལབ་མཁན་དེ་རིགས་ཀྱི་ས་ཁུལ་གཉིས་འདུག་བ། འོ་དེ་ཚོ་གི་ནང་ལ་ཡང་ད་ལྟ་ཡུཀ་རེན་གྱིས་གང་ལྟར་གཏོར་སྐྱོན་གྱི་བཟོ་འདྲ་གང་ལྟར་བཏང་ཡས་གང་ལྟར་དེ་རིགས་ཐབས་ཤེས་བཟོ་འདྲ་ག་ལ་གང་འཚམ་ཅིག་བྱས་ཤག་ལབ་མཁན་དེ་རིགས་གང་ལྟར་ཕའི་གསལ་བསྒྲགས་ཀྱི་བཟོ་འདྲ་ཞིག་ད་ལྟ་ར་ཤི་ཡའི་ངོས་ནས་བྱས་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་གསལ་བསྒྲགས་ཙམ་བྱས་པ་ཙམ་མ་ཟད་ད་ལྟ་ར་ཤི་ཡའི་ངོས་ནས་ད། དེ་དང་འབྲེལ་དུ་འགྲེལ་བཤད་ག་རེ་བརྒྱབ་ལབ་ན་ཨ་ནི་དེའི་གང་ལྟར་མི་མེད་གནམ་གྲུ་ཚོ་གང་ལྟར་ད་ག་ལ་གང་འཚམ་གང་ལྟར་བར་སྣང་ལ་གཏོར་ཡ་ཡིན་མདོག་དེ་འདྲའི་གང་ལྟར་ཁོས་ད་འགྲེལ་བཤད་རྒྱག་གི་འདུག་བ། ད་གང་ལྟར་དེ་འདྲའི་གི་བར་སྣང་ལ་གཏོར་ཡོད་ན་གང་ལྟར་དེ་འདྲའི་གི་མི་མེད་གནམ་གྲུ་གཅིག་ཙམ་ཅིག་གང་ལྟར་ད་དེ་འདྲའི་ད་ལྟ་ས་ཁུལ་ཀ་སི་ལབ་མཁན་དེ་འདྲའི་ནང་ལ་གང་ལྟར་ཡོད་རྒྱུ་དེ་འདྲའི་ཐོག་བརྩེགས་གང་ཅི་ལ་ཁེལ་ཅིག་ཡང་ཏིས་གང་ལྟར་གཏོར་སྐྱོན་སོགས་ཐེབས་ཡོད་པའི་དེ་འདྲའི་ཡང་ཕའི་ད་ང་ཚོ་པར་གྱི་བཟོ་འདྲ་དང་དེ་འདྲའི་གང་ལྟར་བརྙན་ཐུང་བཟོ་འདྲ་མཐོང་ཡ་འདྲ་བོ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་གང་ལྟར་ད་ལྟའི་ཆར་ད་ལྟ་ཡུཀ་རེན་གྱི་ངོས་ནས་ད་ལྟ་ང་ཚོ་ག་རེ་ཟེར་ད་དེ། ར་ཤི་ཡའི་ས་ཁུལ་ནང་ལ་གཏོར་སྐྱོན་བཏང་ཡ་དེ་གང་ལྟར་ད་གང་ལྟར་མུ་མཐུད་འདྲ་བོ་ཅིག་རེད་ཤག་རོ། དེ་ཆ་ནི་ཡང་དེ་མཉམ་དུ་ད་ང་ཚོ་དམག་ས་དང་འབྲེལ་དུ་ཡང་ང་ཚོ་ཏིས་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན་ཨ་ནི་ད་དེ་ད་ལྟ་མདང་དགོང་ཐོག་རང་ཚོ་སྤྱི་ཟླ་8་པའི་ཚེས་27་དེ་ཚོ་ནང་ལ་ཨ་ནི་ད་ད་དུང་ཡུཀ་རེན་གྱི་ནས་དེ་རིགས་ཀྱི་ད་ང་ཚོ་གསལ་བསྒྲགས་ཀྱི་བཟོ་འདྲ་གལ་ཆེ་བོ་ཞིག་ག་རེ་བྱེད་འདུག་ལབ་ན་ཨ་ནི་ད་དེ་གང་ལྟར་ད་ད་ལྟའི་ཆ་ལ་འོ་རེད། ཡང་མ་ག་ད་ད། མདང་དགོང་དང་དེ་རིང་དུས་ཚོད་ནང་ལ་ཨ་ནི་ད་ང་ཚོ་ར་ཤི་ཡའི་ངོས་ནས་ད་གང་ལྟར་དེ་རིང་ར་ཤི་ཡའི་དམག་མི་གང་ལྟར་ འབུམ་གཅིག་ཙམ་ཅིག་ད་ལྟ་ང་ཚོ་ཡུཀ་རེན་བྱང་ཤར་ཕྱོགས་ལ་གང་ལྟར་བཀྲམ་ཡས་ཀྱི་ཐབས་ཤེས་ཞེ་པོ་བྱེད་འདུག་ལབ་རེད་བ། ད་རྡོག་རྡོག་བཀྲམ་ཡས་ལབ་དགོས་སུ་ད་ལྟ་གང་ལྟར་ཕིའི་ད་ལ་བཏང་མི་འདུག་ལབ་རེད་བ། ཨ་ནི་ད་ལྟ་ཡུཀ་རེན་བྱང་ཤར་ལབ་ཡས་སྐབས་སུ་ད་ལྟ་ང་ཚོ་ཡུཀ་རེན་གྱི་ད་ལྟ་ཡུཀ་རེན་གྱི་གྲོང་ཁྱེར་ད་ལྟ་ཧར་ཀིབ་དེ་ཚོ་ནང་ལ་ཡོད་རྒྱུ་དེ་རེད། ས་ཁུལ་གལ་ཆེ་ད་ལྟ་ཀུ་པན་ས་དང་ད་ལྟ་ལེ་མེན་ལབ་མཁན་དེ་རིགས་ས་ཁུལ་གཉིས་ཡོད་ཨ། འོ་དེ་ཚོ་གི་འགྲམ་ལ་ད་ལྟའི་ཆར་ད་ལྟ་ར་ཤི་ཡ་ནས་དེ་འདྲའི་གང་ལྟར་དམག་མི་མང་པོ་ཞེ་པོ་ཅིག་གང་ལྟར་ད་བཏང་ཡས་དེ་གང་ལྟར་ད་ཕའི་འཆར་གཞི་ཞིག་བཏིང་གི་འདུག་ལབ་མཁན་དེ་རིགས་གང་ལྟར་ད་ལྟའི་ཆར་ད་ཡུཀ་རེན་གྱི་ནས་གང་ལྟར་ཕའི་གསལ་བསྒྲགས་བཟོ་ཡ་བྱས་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་ཅིག་ད་ལྟ་ང་ཚོ་ག་ཟེར་ད་ལྟ་ར་ཤི་ཡའི་ངོས་ནས་དེ་རིང་ད་དམག་མི་འབུམ་གཅིག་ཙམ་བཏང་ག་ཐུབ་ཕའི་ག་ད་བཏང་ཡས་ཐབས་ཤེས་བྱེད་ས་དེ་རིང་ས་ཁུལ་དེ་ད་ཀུ་པན་སི་ལབ་མཁན་དེ་དང་ད་ལྟ་ལེ་མེན་ལབ་མཁན་དེ་ད་ལྟ་ཁ་སང་དམག་དང་པོ་ཤོར་བའི་སྐབས་སུ་ད་ར་ཤི་ཡའི་དམག་མི་ངོས་ནས་དེ་ས་ཆ་གཉིས་ཆ་ཟ་རེད་བ། ད་ཡིན་ན་དེ་ཟ་རེད་ག་ད་རྗེས་ལ་ཡང་ད་ལྟ་ན་ནིང་ད་ལྟ་དགུན་ཁ་སྐབས་སུ་ད་ཡུཀ་རེན་གྱི་དམག་མི་ངོས་ནས་ད་ལྟ་ཡང་ར་ཤི་ཡའི་དམག་མི་ལ་ཕར་ཤུགས་ཆེ་བོ་ཞིག་ག་ད་འཛིང་ཡིན་པ། འོ་དེ་འཛིང་ཡས་སྐབས་སུ་དེ་ས་ཁུལ་དུ་ཚུར་ལེན་ཐུབ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ངོས་ནས་ཨ་ནི་འགོ་ནས་དེ་གང་ལྟར་ས་ཁུལ་གཉིས་དེ་ཚུར་ལེན་གྱི་ཐབས་ཤེས་བཟོ་ར་ཡིན་ནའང་རེད། ཡང་མིན་ན་གང་ལྟར་དེ་གི་ས་ཁུལ་དུ་ཚུར་གང་ལྟར་ཤུགས་ཆེ་བོ་ཞེ་པོ་འཛིང་ཡས་དེ་འདྲ་གང་ལྟར་ཕའི་ད་གནས་སྟངས་བཟོ་ར་ཞིག་ཡོང་བསྡད་འདུག་བ། ཨ་ནི་དམིགས་སུ་བཀར་གྱི་ད་སྤྱིར་བཏང་ད་ལྟའི་ཆ་ལ་ང་ཚོ་དམག་ས་ཁྱོན་ཡོངས་ཁོ་རང་ཅིག་ལྟ་བ་ན་ཨ་ནི་ར་ཤི་ཡའི་ངོས་ནས་དེ་ད་ལྟ་ང་ཚོ་ཡུཀ་རེན་གྱི་ས་ཁུལ་དེ་ད་ཤར་གྱི་ད་ལྟ་ཌོ་ནེ་སི་དང་ལུ་ཧན་སི་གཅིག་རེད། ཨ་ནི་དེ་མཉམ་དུ་ད་ལྟ་ང་ཚོ་ཡུཀ་རེན་ལྷོ་གི་ད་ལྟ་ས་ཁུལ་ད་ལྟ་ཛ་ཕོ་རི་ཤི་ཡ་འདྲ་བོ་དང་ཁེར་སོན་དེ་ཚོ་ནང་ལ་ཤུགས་ཆེ་བོ་འཛིང་གི་ཉེ་འདྲ་བོ་ཅིག་ཡོད་རེད། དེ་ཡིན་ན་ཡང་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་གང་ལྟར་ད་ལྟ་ཡུཀ་རེན་བྱང་ཤར་ཕྱོགས་ལ་གང་ལྟར་ཤུགས་ཆེ་བོ་འཛིང་ཡས་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་ང་ཚོ་བྱང་ཤར་ཕྱོགས་ལ་འཛིང་ཡས་དེ་ཡང་ད་ང་ཚོ་ད་ལྟ་མདང་དགོང་ཐོག་ད་ཡུཀ་རེན་གྱི་དེ་གི་ད་གསལ་བསྒྲགས་བྱས་པ་ཙམ་མ་ཡིན་པར་ད་ཁ་སང་ཐོག་རང་གང་ལྟར་འཛིང་ཡས་འགོ་བཙུགས་རེད་བ། ཨ་ནི་དེ་འགོ་བཙུགས་པ་ལ་བརྟེན་འགོ་བཙུགས་པ་ཙམ་མ་ཟད་ད་ལྟ་ཁ་སང་ཐོག་ཕེབས་ད་ལྟ་བྱང་ཤར་ཕྱོགས་ཀྱི་ས་ཁུལ་ད་ལྟ་ཀུ་པན་ས་དེ་ཚོ་ནང་ལ་ད་ལྟ་ར་ཤི་ཡའི་དམག་མི་ལ་གང་ལྟར་དེ་རྒྱལ་ཁ་སོགས་ཐོབ་ཡོད་པའི་དེ་རིགས་གང་ལྟར་ད་ཕེབས། ཁ་ལོ་གནས་ཚུལ་སོགས་ཁ་སང་ཐོག་ཅིག་ཐོན་སོང་ང་། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡའི་ངོས་ནས་དེ་རིགས་ཀྱི་ད་འཆར་གཞི་གི་བཟོ་འདྲ་ཡིན་ནའང་རེད། ཡང་མིན་དེ་རིགས་ཀྱི་ཐབས་ཇུས་ཀྱི་བཟོ་འདྲ་ད་ག་རེ་ཞིག་བཏིང་གི་ཡིན་མིན་དེ་ཞེ་དྲག་ད་གསལ་བོ་ཞིག་མི་འདུག་བ། ད་གང་ལྟར་ཐབས་ཇུས་དང་འཆར་གཞི་ཞིག་ག་རེ་བཏིང་གི་ཡིན་ན་མ་ན་གང་ལྟར་ད་ལྟའི་ཆ་ལ་ཡང་བྱང་ཤར་ནང་ལ་ཡང་དེས་ཁོང་ཚོ་གི་ད་དོ་སྣང་གི་བཟོ་འདྲ་ཤུགས་ཆེ་རུ་བཏང་ཡང་མིན་ན་ཕའི་ནང་ལ་དེས་གང་ལྟར་འཛིང་ཡས་དེ་ཤུགས་ཆེ་རུ་བཏང་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་བ། ད་སྤྱིར་བཏང་ད་ཁ་སང་ཐོག་ད་ང་ཚོ་ག་རེ་ཟེར་ན་དེ་བྱང་ཤར་ཕྱོགས་ལ་དེ་རིགས་དེ་ཤུགས་ཆེ་རུ་འཛིང་སྐབས་སུ་དེ་སྐབས་སུ་ད་ང་ཚོ་ད་ལྟ་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ཀྱིས་འགྲེལ་བཤད་ག་རེ་བརྒྱབ་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་ཡུཀ་རེན་གྱི་དམག་མི་ད་ལྟ་ལྷོ་དང་ཨ་ནི་ཤར་དེ་ཚོ་འཛིང་ཡས་ལ་ཧམ་ཏིག་མགོ་སྐོར་བཟོ་འདྲ་བཏང་ཡ་ཆེད་དུ་ཡིན་ནའང་རེད། ཡང་མིན་ད་ལྟ་ཡུཀ་རེན་གྱི་ངོས་ནས་ད་ལྟ་ལྷོ་དང་ཤར་ནང་ལ་གང་ལྟར་ཤུགས་ཆེ་བོ་འཛིང་མ་ཐུབ་པའི་ཆེད་དུ་ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་ཏིག་གང་ལྟར་མགོ་སྐོར་བཟོ་འདྲ་བཏང་ཡ་ཆེད་དུ་གང་ལྟར་ད་བྱང་ཤར་ནང་ལ་འཛིང་གི་ཡོད་ལབ་ནས་དེ་འདྲའི་གང་ལྟར་ད་འགྲེལ་བཤད་ཅིག་གང་ལྟར་ཁ་སང་ཐོག་རྒྱག་གི་ཡོད་རེད། དེ་ནས་ད་ལྟའི་ཆར་ད་ཕའི་ནང་ལ་དམག་མི་མང་རུ་བཏང་སྟངས་དང་ཕའི་ནང་ལ་བྱེད་སྟངས་ཚོ་ལྟ་ཡི་སྐབས་སུ་ཡང་རྦད་དེ། དེ་ཙམ་མ་ཡིན་པ་དེ་ལས་ཡང་ཏིག་གང་ལྟར་འཆར་གཞི་གི་བཟོ་འདྲ་ཡིན་ན་རེད། དེ་གང་ལྟར་ཏིག་ད་ང་ཚོ་ཐབས་ཇུས་ཀྱི་བཟོ་འདྲ་ཞེད་སྣང་ཚ་བོ་ཞིག་ཡོད་པའི་དེ་འདྲའི་གང་ལྟར་ད་ཕའི་གང་ལྟར་ད་ཕའི་གནས་སྟངས་ཀྱི་བཟོ་འདྲ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་ཡང་དེ་འདྲ་གང་ལྟར་བྱང་ཤར་ཕྱོགས་ལ་ཡང་ར་ཤི་ཡའི་ངོས་ནས་ཤུགས་ཆེ་བོ་འཛིང་གི་ཡོད་དེ་འདྲའི་གང་ལྟར་གནས་ཚུལ་ཅིག་ཡོང་བསྡད་འདུག་བ། ཨ་ནི་ད་དེ་མཉམ་དུ་རུང་ད་ལྟ་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་སྤྱིར་བཏང་ད་ལྟའི་ཆར་ད་ར་ཤི་ཡའི་ངོས་ནས་དེ་ཡུཀ་རེན་གྱི་བྱང་ཤར་ཕྱོགས་ལ་ཏིག་དམག་མི་མང་རུ་བཏང་ང་སོགས་ད་ཏིག་གང་ལྟར་ཕའི་ནང་ཁོ་ཚོ་ད་ཞེད་སྣང་ཚ་རུ་བཏང་གི་རེད་བ། འོ་དེ་བཏང་ཡ་གི་ཤུགས་ལ་ཡང་ཁོ་ཚོའི་ངོས་ནས་ཡུཀ་རེན་ལྷོ་དང་ཤར་དེ་ཚོ་རྦད་དེ་ཡང་དེ་རེད་ལས་དོན་སུ་ར་གས་བྱེད་ཀྱི་ཡོད་མ་རེད་བ། ཨ་ནི་དེ་བྱེད་ཀྱི་ཚབ་ལ་ཡང་དཔེར་ན་དེ་འདྲ་མདང་དགོང་དུ་ད་ལྟ་ང་ཚོ་ཨ་རི་གི་ནང་ལ་ཡོད་རྒྱུ་དེ་རིགས་ད་ང་ཚོ་ཚོགས་པ་གལ་ཆེ་དུས་ང་ཚོ་ད་ཁ་ལོ་ཨིན་ཇི་སྐད་དེ་མ་སོང་ན་ཐིང་ཊེང་ལབ་དགོས་རེད་བ། ད་ང་ཚོ་སྲིད་བྱུས་ཉམས་ཞིབ་ཁང་འདྲ་ད་ཆགས་བསྡད་ཡོད་རེད་བ། ཨ་ནི་དེ་ཚོགས་པ་དེ་མིང་ལ་ག་རེ་ཟེར་ན་ད་ལྟ། Institute of Study of War ལབ་མཁན་ཅིག་ཡོད་རེད། ད་གང་ལྟར་དམག་གི་སྒང་ལ་ཉམས་ཞིབ་བྱེད་མཁན་ཅིག་ཡོད་རེད་བ། འོ་ཁོང་ཚོ་གི་ངོས་ནས་ད་དེ་འདྲའི་སྙན་ཐོ་གི་བཟོ་འདྲ་གལ་ཆེ་བོ་ཞིག་ག་རེ་བསྟན་འདུག་ལབ་ན། ཨ་ནི་ད་དེ་གང་ལྟར་ད་ལྟའི་ཆར་ད་ལྟ་ར་ཤི་ཡའི་ངོས་ནས་ད་ལྟ་ད་ཏིག་ཙམ་ད་ང་ཚོ་ར་ཤི་ཡའི་ད་ཏིག་ཙམ་དམག་མི་སྦྱོང་བརྡར་ཤུགས་ཆེ་བོ་ཡོད་རྒྱུ་ག་ལ་གང་འཚམ་ཞིག་ད་ལྟ་ང་ཚོ་ཡུཀ་རེན་ལྷོ་གི་ད་ལྟ་ས་ཁུལ་ཛ་ཕོ་རི་ཤི་ཡའི་འགྲམ་ཚོ་ལ་གང་ལྟར་ད་བཀྲམ་གྱི་འདུག་ལབ་མཁན་ཡང་དེ་འདྲ་ཡང་གནས་ཚུལ་ཞིག་ཐོན་གྱི་འདུག་བ། འོ་དེ་ཚོ་ཤུགས་ལ་ཡང་ད་ལྟ་ར་ཤི་ཡའི་ངོས་ནས་གང་ལྟར་ད་ཡང་ད་ལྟ་ཛ་ཕོ་རི་ཤི་ཡ་ཡིན་ནའང་རེད། ཡང་མིན་ན་ད་ལྟ་སྤྱིར་བཏང་གི་ད་ལྟ་ཡུཀ་རེན་ལྷོ་དེ་ཚོ་ནང་ས་ཁུལ་གལ་ཆེ་ཤོས་ཡོད་རེད། གལ་ཆེ་ཤོས་ཡོད་རེད། ང་ཚོ་ཡུཀ་རེན་གྱི་ས་ཁུལ་མེ་ལི་ཊོ་པོལ་གཅིག་རེད། ཨ་ནི་ད་ལྟ་མ་རི་ཡ་པོལ་ཚོ་གལ་ཆེ་ཤོས་ཆགས་རེད་བ། འོ་དེ་ཚོ་ཡང་ཕ་ཡུཀ་རེན་ལ་ཤོར་ཡས་ཀྱི་ད་ཉེན་ཁ་བཟོ་ཡ་གང་ལྟར་དེ་ཚོ་མ་ཤོར་ཡའི་ཆེད་དུ་ཨ་ནི་ཡང་ཕར་དེ་འདྲ་འདྲ་གང་ལྟར་བཀྲམ་ཡ་འདྲ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆར་ཕར་དེ་ད་ང་ཚོ་དམག་ས་གི་ནང་ལ་དེ་འདྲ་ད་དེ་འདྲ་གི་གནས་སྟངས་བཟོ་བྱུང་ཡ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ད་ང་ཚོ་ཡང་ཏིག་ཙམ་ད་ང་ཚོ་དམག་ས་དང་འབྲེལ་དུ་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་ད་ལས་ད་ང་ཚོ་ཡུཀ་རེན་གྱི་ངོས་ནས་ད་ང་ཚོ་ཕ་གང་ལྟར་ར་ཤི་ཡ་ལ་གང་ལྟར་ད་ཕར་རྒོལ་ཡི་སོ་གང་ལྟར་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་ད་གང་ལྟར་འཛིང་ཡས་དེ་གང་ལྟར་ཁོ་ཚོས་ད་འགོ་བཙུགས་རེད་བ། ཨ་ནི་དམིགས་སུ་བཀར་ཅིག་ད་གང་ལྟར་དེ་འགོ་བཙུགས་རྗེས་ད་བས་ད་ལྟ་དེ་ད་ཟླ་བ་གསུམ་ཙམ་ཅིག་གང་ལྟར་ཅིག་འགྲོ་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ཟླ་བ་གསུམ་འགྲོ་གི་ཡིན་ན་ད་རུང་ཡང་ད་གང་ལྟར་ཕར་དེ་ཡུཀ་རེན་དང་དེ་ཡུཀ་རེན་གྱི་རྒྱབ་ལོགས་ལ་དེ་རེད་ད། རོགས་སྐྱོར་བྱེད་མཁན་ཁོ་ཚོས་གང་ལྟར་རེ་བ་རྒྱག་པ་ནང་ལྟར་གྱི་དེ་འདྲ་གི་འབྲས་བུ་གི་བཟོ་འདྲ་ཡིན་ན་རེད། ཡང་དེ་རིགས་གང་ལྟར་ཕར་ད་གང་ལྟར་ད་ལེགས་གྲུབ་ཅིག་གང་ལྟར་ཡོང་གི་ཡོད་མ་རེད་བ། འོ་དེ་ཡོང་གི་མེད་པ་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆར་ད་ལྟ་ ཨ་རི་ངོས་ནས་ཨ་ནི་ཡང་ཡུཀ་རེན་ལ་ཏིག་ཙམ་དེ་རེད་ད་ང་ཚོ་ཕེ་ད་གནོན་ཤུགས་ཀྱི་བཟོ་འདྲ་སྤྲད་ཡིན་ནའང་རེད། ཡང་མིན་ན་ག་ད་ཏིག་ཙམ་གང་ལྟར་ད་ཐབས་ཇུས་ཀྱི་བཟོ་འདྲ་ཅིག་གང་ལྟར་ཅིག་ལབ་ཀྱི་འདུག་ལོ། རེད་བ། ཨ་ནི་ད་དེ་གི་ཐབས་ཇུས་དེ་ག་རེ་ལབ་འདུག་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཡུཀ་རེན་གྱི་ངོས་ནས་ཡིན་གཅིག་མཁན་ཅིག་ད་གང་ལྟར་རྦད་དེ་དམག་མི་ཡིན་ནའང་རེད། ཡང་མིན་ན་གང་ལྟར་མཚོན་ཆ་ཚང་མ་ད་གང་ལྟར་ཕྱོགས་གཅིག་ལ་གང་ལྟར་རྦད་དེ་ད་ང་ཚོ་འདིར་བྱས་ད་དེ་གང་ལྟར་འགོ་བཙུགས་དགོས་དེ་འདྲའི་གང་ལྟར་རྦད་ད་བསླབ་བྱ་སོགས་རྒྱག་འདུག་རེད་བ། ཨ་ནི་དམིགས་སུ་བཀར་བྱས་དེ་བསླབ་བྱ་རྒྱག་མཁན་དེ་ཡང་ད་ང་ཚོ་ད་ཨ་རི་གི་ནང་ལ་ཡོད་དེ་རེད། ཨ་རིའི་གཞུང་གི་ད་དམག་དཔོན་གལ་ཆེ་དེ་ད་ང་ཚོ་ཇེ་ནེ་རལ་མཱག་མི་ལེ་ལབ་མཁན་ཅིག་བ། འོ་ཁོ་གི་ངོས་ནས་ད་དེ་འདྲའི་གང་ལྟར་ཕའི་བསམ་ཚུལ་སོགས་བསྟན་ཡོད་རེད་བ། ཨ་ནི་ཁོ་ཙམ་མ་ཡིན་པ་གང་ལྟར་ཨ་རིའི་གཞུང་གིས་ཡང་དེ་འདྲ་གནོན་ཤུགས་སྤྲད་ཟེར་བ། ཨ་ནི་ད་གནོན་ཤུགས་རྡོག་རྡོག་ག་རེ་སྤྲད་ལབ་ན། ཨ་ནི་གང་ལྟར་ད་ལྟ་གི་དུས་ཚོད་འདི་ལ་ཨ་ནི་ཡུཀ་རེན་གྱི་ངོས་ནས་ད་དམག་མི་ཡིན་ནའང་རེད། ཡང་མིན་ན་གང་ལྟར་མཚོན་ཆ་ཚང་མ་ད་ཡུཀ་རེན་ལྷོ་ནང་ལ་འཛིན་དགོས་རེད་ལབ། ད་ལྷོ་ནང་ལ་ད་ལྟ་ས་ཁུལ་ཛ་ཕོ་རི་ཤི་ཡ་གཅིག་རེད། ད་ལྟ་མེ་ལི་ཊོ་པོ་རེད་བ། འོ་དེ་ཚོ་ཚང་མ་ལེན་བྱེད་དུས་ད་གང་ལྟར་ཕྱོགས་གཅིག་ནང་ལ་ད་གང་ལྟར་ནུས་པ་ཚང་མ་སྤུངས་དགོས་ཟེར་བ། འོ་དེ་མ་གཏོགས་གང་ལྟར་ད་ལྟའི་ཆར་ད་ཡུཀ་རེན་གྱི་འཛིང་སྟངས་ནང་ལྟར་གྱི་ད་ལྟ་ཤར་ནང་ལ་ཡང་ཅིག་འཛིང་ཡ། ཨ་ནི་ལྷོ་ནང་ལ་ཅིག་འཛིང་ཡ། ཨ་ནི་དེ་ཙམ་མ་ད་ས་ཁུལ་བག་མུ་དེ་ཚོ་ལ་ཞེ་པོ་ཅིག་གང་ལྟར་འཛིང་བསྡད་ཡོད་རེད་བ། འོ་དེ་གི་འཛིང་སྟངས་དེ་ད་འགྲིག་གི་མི་འདུག་ལབ་གང་ལྟར་ཨ་རི་གི་ངོས་ནས་རེད་བ། ཨ་ནི་དམིགས་སུ་བཀར་བྱས་དཔེར་ན་ད་ལྟ་ཨ་རི་གི་ངོས་ནས་ད་ལྟ་དེ་ཐབས་ཇུས་དེ་གང་ལྟར་འགྱུར་བ་བཏང་ཡ་དེ་གང་ལྟར་བསམ་ཚུལ་གལ་ཆེ་བོ་ཞིག་ག་རེ་སླེབས་ལབ་ཟེར་ན། ཨ་ནི་ད་དེ་གང་ལྟར་ད་ལྟའི་ཆར་ད་ཡུཀ་རེན་གྱི་ངོས་ནས་ད་ས་ཁུལ་བག་མུ་ན་མུ་དེ་འཛིང་བསྡད་འདྲ་བོ་ཡིན་ནའང་རེད། ཡང་མིན་ན་གང་ལྟར་ས་ཁུལ་བག་མུ་དེ་ཁོ་ཚོས་སྲུང་སྐྱོབ་ཞེ་པོ་བྱས་འདུག་བ། འོ་དེ་ཕྱོགས་ཤིག་ད་མཐོང་མི་འདུག་ལ། ད་རྡོག་རྡོག་བཤད་ན་ཨ་ནི་དང་པོ་དེ་ལ་ད་སྤྱིར་བཏང་ད་ལྟ་ས་ཁུལ་བག་མུ་ཁོ་རང་ཡང་ད་གང་ལྟར་ས་ཁུལ་ཆགས་སྟངས་ཡང་མིན་ན་ཐབས་ཇུས་རང་བཞིན་གང་འདི་ཞེ་པོ་ཅིག་གང་ལྟར་གལ་ཆེ་བོ་མིན་པའི་དེ་འདྲ་གི་ད་གང་ལྟར་བསམ་ཚུལ་གྱི་བཟོ་འདྲ་ཡང་མིན་ན་དེ་འདྲའི་གང་ལྟར་ད་ཕའི་འགྲེལ་བཤད་ཀྱི་བཟོ་འདྲ་ཅིག་ད་ལྟ་ཁ་སང་ད་ས་ཁུལ་བག་མུ་ན་དམག་དང་པོ་ཤོར་བའི་སྐབས་སུ་ཡང་ད་ལྟ་ད་གནས་ཚུལ་དབྱེ་ཞིབ་པ་དང་ད་ལྟ་དམག་སྒང་ལ་ཉམས་ཞིབ་བྱེད་མཁན་ཞེ་པོ་ཅིག་བཤད་རེད་བ། འོ་དེ་བཤད་པ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ས་ཁུལ་བག་མུ་ཡིན་ནའང་རེད། ཡང་མིན་ན་ད་ལྟ་གྲོང་ཁྱེར་བག་མུ་ལབ་མཁན་དེ་ད་ཞེ་དྲག་ཞེ་དྲག་ལྟ་སོ་ཟིན་མེད་བ། ག་རེ་ཟེར་ན་ད་དེའི་ས་ཁུལ་ད་ག་རང་ད་ལྟ་ར་ཤི་ཡའི་དམག་མི་དང་ཡུཀ་རེན་དམག་མི་གཉིས་དེ་རྦད་དེ་ཟླ་བ་བདུན་བརྒྱད་འཛིང་རེད་བ། འོ་དེ་འཛིང་མཁན་ནང་དེ་ས་ཁུལ་དེ་རྦད་དེ་ད་གྱང་རོ་མེད་དུ་གཞན་མ་གང་ཡང་ཡོད་མ་རེད། ད་རྦད་ཚང་མ་གཏོར་ཚར་བ། འོ་དེ་འདྲའི་གྲོང་ཁྱེར་གཏོར་ཚར་རྒྱུ་ཆོ་མི་འདུག་ཅིག་ད་དུང་ཡང་སྲུང་སྐྱོབ་བྱས་ན་ཆོ་ཡོད་མ་རེད་ལབ་རེད་བ། འོ་དེ་ལས་ལྡོག་སྟེ་དེའི་ནང་ལ་འཛིང་མཁན་གྱི་དམག་མི་དང་དེའི་ནང་ལ་བེད་སྤྱོད་བྱས་མཚོན་ཆ་ཚང་མ་ད་ལྷོ་ནང་ལ་ད་བཏང་དགོས་རེད་ལབ་རེད་བ། ཨ་ནི་ལྷོ་ནང་ལ་བཏང་རྗེས་ཨ་ནི་གལ་སྲིད་ལྷོ་ནང་ལ་དེ་རྒྱལ་ཁ་ཤུགས་ཆེ་བོ་ཐོབ་པའི་རེད་བ། ད་ཨ་ནི་ལྷོ་ནང་ལ་ད་ལྟ་ང་ཚོ་ད་ལྟ་ར་ཤི་ཡའི་ངོས་ནས་ད་ད་ལྟ་ཟ་ད་རྒྱུ་དེ་ཡུཀ་རེན་གྱི་ས་ཁུལ་ད་ལྟ་མེ་ལི་ཊོ་པོ་འདྲ་བོ་དང་མ་རི་པོ་དེ་ཚུར་ཅིག་ལེན་ཐུབ་པ་ཡིན་ན་ཨ་ནི་དེ་གི་ཞེ་པོ་བྱེད་ས་ལ། ད་དེ་གི་ཞེ་པོ་བྱེད་ག་འདྲ་བྱེད་མི་ད་སྤྱིར་བཏང་ཁ་སང་དུ་བརྙན་ཐུང་མང་པོ་ལ་འགྲེལ་བཤད་རྒྱག་ཡ་རྒྱག་ཡོད་པ། ད་ཐུང་དེ་ལ་ཐུང་ཐུང་རྒྱག་ཡོད་ན་ཨ་ནི་དེ་གི་ཤུགས་ལ་གང་ལྟར་ད་ད་ལྟ་ར་ཤི་ཡའི་ངོས་ནས་ཟ་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་ཁི་རི་མི་ཡ་དང་ད་ལྟ་ར་ཤི་ཡའི་སྐམ་ས་ཆེན་མོ་གཉིས་བར་ལ་ཡིན་ནའང་རེད། ཡང་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་དེ་འདྲའི་ཏིག་གང་ལྟར་ཕེ་ད་སྟངས་འཛིན་ཤུགས་ཆེ་བོ་རྒྱུ་དེ་རེད། ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་ཌོ་ནེ་སི་དང་ལུ་ཧན་སི་བར་གྱི་སྐམ་ས་དེ་ལམ་པ་དེ་རྦད་དེ་ཡུཀ་རེན་གྱིས་བཀག་ཚར་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ད་ལྟ་ཕེ་ད་ལྟ་ཁི་རི་མི་ཡའི་འགྲམ་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ཨ་ཛོབ་མཚོ་ལབ་མཁན་དེ་ད་ག་ལ་གང་ཚོ་ཡུཀ་རེན་ལ་རག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡིན་གཅིག་མིན་གཅིག་ད་ལྷོ་ནང་ལ་ཤུགས་རྒྱག་དགོས་རེད་ལབ་མཁན་ད་ལྟའི་ཆར་དེ་འདྲའི་གང་ལྟར་ད་ཕེ་བསམ་ཚུལ་གྱི་བཟོ་འདྲ་དང་ཡང་མིན་དེ་འདྲའི་གང་ལྟར་ད་གནོན་ཤུགས་ཀྱི་བཟོ་འདྲ་བསླབ་བྱ་ཞིག་གང་ལྟར་ད་ལྟའི་ཆར་ཨ་རི་གིས་རྒྱག་ཡུཀ་རེན་ལ་གང་ལྟར་རྒྱག་གི་ཟེར་བ། ད་ཡིན་ན་དེ་འདྲ་ཡུཀ་རེན་ལ་རྒྱག་གི་ཡོད་པ་ན་ཡང་ཡུཀ་རེན་གྱིས་དེ་ད་ལྟ་ཨ་རི་གི་བསླབ་བྱ་དེ་ལ་ཞེ་པོ་ཉན་གྱི་ཡོད་པའི་བཟོ་འདྲ་དེ་འདྲའི་གནས་སྟངས་ཤིག་གང་ཡང་མི་འདུག་བ། ཨ་ནི་དེ་ལས་ལྡོག་སྟེ་ཡང་དེ་ལྟར་ང་ཚོ་ག་རེ་ཟེར་ད་ལྟ་ད་གང་ལྟར་ཡུཀ་རེན་ཁོ་རང་གིས་ཡང་དེ་རིགས་ཀྱི་ཐབས་ཇུས་ཀྱི་བཟོ་འདྲ་ཡང་དེ་རིགས་ཀྱི་འཆར་གཞི་ཞིག་བཏིང་རྗེས་གང་ལྟར་ད་ཕེ་ཅིག་འཛིང་གི་ཡོད་རེད། ད་འཛིང་མཁན་དེ་དང་རྡོག་རྡོག་ཆ་ནས་ཏིག་གང་ལྟར་དམག་མི་ཚང་མ་ཁ་སོ་ཞིག་བཀྲམ་འཛིང་གི་ཡོད་རེད་བ། འོ་དེ་འཛིང་མཁན་དེ་གང་ལྟར་སྒང་ལ་ཡང་གང་ལྟར་ད་རྒྱལ་ཁ་ཅིག་ཐོབ་ཀྱི་ཡོད་པའི་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་གང་ལྟར་དེ་འཛིང་མཁན་དེ་ཡང་གང་ལྟར་རྦད་དེ་ཁ་ལོ་ད་རྦད་དེ་འཆར་གཞི་དང་མ་སོང་ན་གང་ལྟར་ཏིས་རྦད་དེ་ཕྱོགས་ཡོངས་ལ་གང་ལྟར་བསམ་བློ་བཏང་བྱས་གང་ལྟར་བཏིང་རྒྱུ་ཅིག་ཡིན་ཟེར་བ། འོ་དེ་འདྲ་སོང་ཙང་ནི་དེ་ལམ་སང་གང་ལྟར་འགྱུར་བ་བཏང་གི་མེད་འདུག་དེ་འདྲའི་གང་ལྟར་ད་ཕེ་ལན་གྱི་བཟོ་ཅིག་བརྒྱབ་ཡོད། ད་ད་ལྟའི་ཆར་དེ་འདྲའི་གནས་སྟངས་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟའི་ཆར་ཨ་རི་གིས་ནས་གང་ལྟར་ཡུཀ་རེན་ལ་དེ་འདྲའི་གང་ལྟར་ད་ཕེ་གནོན་ཤུགས་བཟོ་ཅིག་སྤྲད་བཞག་བ། ཨ་ནི་ད་དེ་ཡིན་གི་གང་ལྟར་ད་ལྟའི་ཆར་ད་ལྟ་ཨ་རི་ཙམ་མ་ཡིན་པ་ད་ང་ཚོ་ད་ལྟ་འདི་ག་རེ་ཟ་ད་ལྟ་ཡུཀ་རེན་ལ་རྒྱབ་སྐྱོར་བྱས་ནས་ད་ལྟ་ང་ཚོ་ནེ་ཊོ་ཡིན་ནའང་རེད། ཡང་མིན་ད་ལྟ་ང་ཚོ་ད་ནེ་ཊོ་གི་ནང་ལ་ཡོད་ཚོགས་མི་མང་པོ་ཞེ་པོ་ཅིག་གང་ལྟར་ཡུཀ་རེན་ལ་ད་རྒྱབ་སྐྱོར་དེ་གང་ལྟར་མུ་མཐུད་བྱས་ཡོད་རེད་བ། ཨ་ནི་ད་མུ་མཐུད་བྱས་པ་ནང་ལྟར་གྱི་ད་འབྲས་བུ་བཟོ་འདྲ་དང་ཡང་མིན་ན་ཕེ་ཅིག་ཁོ་ཅིག་རྒྱལ་ཁ་ཐོབ་ཀྱི་མེད་པ་ན་ཨ་ནི་དེ་གི་བརྒྱ་ཆ་100་གང་ལྟར་ད་དམག་རྒྱག་གི་སྐབས་སུ་འཆར་གཞི་ཡིན་ན་དེ་མིན་ན་ཡང་མིན་ན་ཐབས་ཇུས་དེ་འདྲ་ཅིག་ཁོ་ནོར་གྱི་ཡོད་རེད་བ། འོ་དེ་ད་གང་ལྟར་ད་རེས་ད་ལྟ་ཕར་རྒོལ་ནང་ལ་ཞེ་དྲག་རྒྱལ་ཁ་ཐོབ་ཀྱི་ཡོད་མ་རེད་བ། འོ་དེ་ཐོབ་ཀྱི་མེད་སྐབས་སུ་ད་གང་ལྟར་ཏིག་ནོར་ཝེ་དང་ཡང་མིན་ན་ཕེ་དེ་གང་ལྟར་ཏག་ཏག་བསྡད་ཀྱི་མེད་དེ་རིགས་གང་ལྟར་ད་རྣམ་འགྱུར་བསྟན་གྱི་རེད་བ། འོ་དེ་བསྟན་པ་ལ་བརྟེན་བྱས་ཨ་ནི་ད་ལྟ་ཁ་སང་གི་བདུན་ཕྲག་དེའི་ནང་ལ་ད་ལྟ་ང་ཚོ་ད་ཕལ་ཆེར་ད་ལྟ་ས་ཆ་ད་ཞེ་དྲག་ཞེ་དྲག་ཅིག་ད་གསལ་བོ་ཧ་གོ་གི་མི་འདུག་ད་དེ་གང་ལྟར་ག་བ་ཡིན་མིན་རེད་བ། ད་གང་ལྟར་ག་རེ་ཡིན་ན་མེད་གང་ལྟར་ཁ་སང་གི་བདུན་ཕྲག་དེའི་ནང་ལ་ད་ལྟ་ང་ཚོ་པོ་ལན་དང་ད་ལྟ་ང་ཚོ་ཡུཀ་རེན་གྱི་ས་མཚམས་དེའི་ནང་ལ་ད་དེ་འདྲའི་ད་ལྟ་ཡུཀ་རེན་གྱི་དེ་འདྲ་ད་ང་ཚོ་ཏིག་ཙམ་ད་རྦད་དེ་མཐོ་རིམ་གྱི་ད་དམག་དཔོན་གལ་ཆེ་བོ་ག་ལ་གང་འཚམ་ཅིག་དང་དེ་མཉམ་ད་ལྟ་ང་ཚོ་ག་ཟེར་ན་དེ་ནེ་ཊོ་གི་དེ་འདྲ་དམག་དཔོན་གལ་ཆེ་བོ་ཨ་ནི་སྤྱིར་བཏང་གི་ད་ལྟ་ད་ང་ཚོ་དབྱིན་ཇི་དང་ཁོ་ཚོ་གང་ལྟར་དམག་དཔོན་གལ་ཆེ་བོ་ག་ལ་གང་འཚམ་ཅིག་གང་ལྟར་ཕེ་ཁོ་ཚོ་གསང་བའི་ཐོག་དེ་རིགས་ཀྱི་ཚོགས་འདུ་གལ་ཆེ་བོ་རེ་བ་ཅིག་གང་ལྟར་ཅིག་ཚོགས་ཤར་བ། ཨ་ནི་འདི་གི་ཚོགས་འདུ་ཚོགས་དགོས་ད་གང་ལྟར་དམིགས་ཡུལ་ཡང་གཙོ་བོ་དེ་ག་རེ་སྒང་ལ་རེད་ལབ་ན་དེ་ད་ལི་ད་ལྟ་ངས་སྔོན་ལ་བཤད་པ་ནང་ལྟར་གྱི་ད་གང་ལྟར་ད་ལྟའི་ཆར་ད་གང་ལྟར་ཡུཀ་རེན་གྱི་ཕར་རྒོལ་དེ་ལ་གང་ལྟར་རྒྱལ་ཁ་མ་ཐོབ་པའི་རྡོག་རྡོག་གང་ཐུག་ས་དེ་གང་ལྟར་ཐབས་ཇུས་དང་གང་ལྟར་དེ་རིགས་འཆར་གཞི་ཞིག་གང་ལྟར་འགྲིག་གི་ཡོད་མ་རེད་བ། འོ་དེ་ ཐབས་ཇུས་དང་འཆར་གཞི་དེ་ད་ག་བ་འགྲིག་གི་ཡོད་མ་རེད། རེད་བ། ཨ་ནི་ད་ཡང་མིན་ན། ད་ལྟའི་ཆར་ད་འཛིང་དང་འཛིང་བཞིན་པའི་ཕར་རྒོལ་ད་དེ་ལ་ཁོང་ཚོ་འཆར་གཞི་དང་ཐབས་ཇུས་ཡོད་རེད་བ། དེ་ལ་འགྱུར་བ་ཞིག་གཏང་དགོས་འདུག་གཏང་དགོས་མི་འདུག་ཨ་ནི་དེ་འགྱུར་བ་བཏང་ན་ཨ་ནི་འགྱུར་བ་དེ་ག་བ་གཏང་དགོས་འདུག་ལབ་མཁན་དེ་ག་ལ་ཏིས་གང་ལྟར་ད་མགོ་ཚོས་ཡང་མིན་ན། དེའི་སྒང་ལ་ཏིས་གང་ལྟར་ཁོང་ཚོ་ཡིས་ད་འགོ་ནས་དེ་རིང་གང་ལྟར་ད་ཕལ་ཅིག་ཁ་ལོ་བཏང་ཚོ་ཉམས་ཞིབ་བཟོ་ར་བྱེད་ཆེད་དུ་ཨ་ནི་ད་ལན་གྱི་ཚོགས་འདུ་ཚོགས་ཡིན་རེད་བ། ཨ་ནི་དམིགས་སུ་བཀར་གྱི་དེ་ལས་ཡང་གལ་ཆེ་དེ་ཨ་ནི་ད་ལྟ་གི་དུས་ཚོད་འདི་ལ་ད་ལྟ་ང་ཚོ་ནུབ་ཕྱོགས་རྒྱལ་ཁབ་དང་ད་ལྟ་ནེ་ཊོ་གི་ནས་ད་ལྟ་ཡུཀ་རེན་ལ་མཚོན་ཆ་དང་ད་གང་ལྟར་རོགས་པ་ཞེ་པོ་བྱེད་རེད་བ། འོ་དེ་རོགས་པ་ཚོ་ད་ག་རེ་བྱེད་དགོས་འདུག་ད་དཔེར་ན་ད་ང་ཚོ་ཁོ་མེ་མདའ་ཞིག་བཏང་ཙམ་འགྲིག་གི་ཡོད་མ་རེད། ཁོ་མཚོན་ཆ་ཞིག་བཏང་ཙམ་འགྲིག་གི་ཡོད་མ་རེད། ད་དེ་ཡང་རྦད་དེ་དངོས་གནས་སུ་དམག་ས་ནང་ག་རེ་དགོས་ཀྱི་འདུག་ད་ལྟ་གི་དེ་ཚོ་དགོས་མཁོ་ཞིག་ག་རེ་འདུག་ག་རེ་རེད་ཤག་འོ་དེ་ཚོ་ཚང་མ་ད་མགོ་ཚོས་ཆེད་དུ་ཨ་ནི་ཁོང་ཚོ་ཕའི་ནང་ལ་དེ་འདྲ་གི་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་ཡོད། དེ་འདྲ་གང་ལྟར་ད་ཕའི་གནས་སྟངས་བྱུང་བསྡད་འདུག་བ། ཨ་ནི་དམིགས་སུ་བཀར་གྱི་ད་གང་ལྟར་ད་རེས་ཚོགས་འདུ་དེ་གི་ད་དགོས་དམིགས་གཙོ་བོ་འགྲོ་དེ་ཨ་ནི་ད་ད་ལྟའི་ཆར་ད་ཡུཀ་རེན་གྱི་ད་འཛིང་དང་འཛིང་བཞིན་པའི་གང་ལྟར་ཕར་རྒོལ་དེ་གང་ལ་གང་ལྟར་ཁོང་ཚོ་གི་ཚོགས་ཟེར་བ། ད་རྡོག་རྡོག་གང་ལྟར་ཕར་རྒོལ་དེ་རྡོག་རྡོག་ག་བ་ནོར་ཤག་ད་གང་ལྟར་རེད་བ། ཨ་ནི་ཕར་རྒོལ་དེ་ནང་ལ་འཆར་གཞི་དེ་ངས་ག་བ་ནོར་ཤག་རེད་བ། འོ་དེ་གང་ལ་ཁོང་ཚོ་འགོ་ནས་དེ་འདྲ་གི་ད་ང་ཚོ་བསྐྱར་ཞིབ་བཟོ་བྱེད་ཆེད་དུ་ཨ་ནི་ཁོ་ཚོ་ཚོགས་ཤག་རེད་བ། ཨ་ནི་ད་ཚོགས་པ་ནང་ལྟར་གྱི་ཡང་ཕལ་ཆེར་སང་ཉིན་ནང་བཞིན་ཡང་དེ་གང་ལྟར་ཐབས་ཇུས་ཀྱི་སོར་ཡིན་ན་ཡང་དེ་རིགས་ཀྱི་ད་ང་ཚོ་དེ་དམག་སྤྱི་གི་སོར་ཡང་དེ་རིགས་གསར་བ་དང་སླེབས་སྲིད་ཟིན་འགྲོ་བ། ད་དེ་ཚོ་སྐོར་ལ་ང་ཚོ་སང་ཉིན་ནང་བཞིན་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་ཡིན་གང་ལྟར་ད་ལྟའི་ཆར་ད་ང་ཚོ་ཡུཀ་རེན་དང་ད་ཡུཀ་རེན་ལ་ཡུཀ་རེན་གྱི་རྒྱབ་ལ་རྒྱབ་སྐྱོར་བྱེད་མཁན་གང་ལྟར་རྒྱལ་ཁབ་དེ་ཚོ་ངོས་ནས་ད་རྦད་དེ་ཡང་འགོ་ནས་གང་ལྟར་ཚོགས་འདུ་ཟུར་མང་པོ་ཚོགས་པའི་ཡང་མིན་ན་འགོ་ནས་གང་ལྟར་ད་དེ་ཐབས་ཇུས་ཀྱི་ཟུར་བ་གསར་བ་ཞིག་བཏིང་གི་དེ་རིགས་ཀྱི་དུས་ཚོད་ཅིག་གང་ལྟར་ད་རྒྱ་ཆེ་རྒྱ་སླེབས་ཤག་རེད་བ། ད་དེ་སླེབས་ཀྱི་གནད་འགག་ག་དུས་ལ་ན་ཨ་ནི་ད་དེ་གང་ལྟར་ཕར་རྒོལ་དེ་འགོ་འཛུགས་བྱས་ཟླ་བ་གསུམ་འགྲོ་གི་རེད། ཟླ་བ་གསུམ་འགྲོ་ན་ད་རུང་རྦད་དེ་འབུར་དུ་ཐོན་པའི་རྒྱལ་ཁ་ཞིག་གང་ཡང་ཐོབ་ཡོད་མ་རེད་རོ། ཨ་ནི་དེ་ལས་ལྡོག་སྟེ་ད་རུང་ར་ཤི་ཡ་ཚུར་ཞེད་སྣང་བཟོ་བྱེད་མཁན་དེ་འདྲའི་ཉེན་ཁ་སླེབས་ཡོད་སོང་ཙང་ཨ་ནི་ད་ཅིག་གང་ལྟར་བྱེད་ཡས་དུས་ཚོད་སླེབས་རེད་བ། འོ་དེ་འདྲ་ཞིག་བྱས་ན་ད་གང་ལྟར་ད་ཕའི་ཚོགས་འདུ་སུ་ཡང་གང་ལྟར་ག་ལ་གང་འཚམ་གང་ལྟར་ད་ཚོགས་ཡ་འདྲ་བོ་ཅིག་ཆགས་བསྡད་འདུག་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་དམག་ས་རང་དང་འབྲེལ་དང་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། དེ་ཅང་ད་ཡང་དེ་ཡང་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་དང་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་གལ་ཆེ་བོ་ལབ་རེམ་དེ་གང་ལྟར་གནས་ཚུལ་སེམས་པ་སྐྱོ་རོགས་ཞིག་ག་རེ་གོ་ཚུལ་ལབ་ན་ཨ་ནི་ད་དེ་ད་མདང་དགོང་ད་ང་ཚོ་ད་ཁ་ཉིན་མོ་ད་ང་ཚོ་སྤྱི་ཟླ་8པ་གི་ཚེས་26གི་ཉིན་དེ་ལ་ཨ་ནི་ད་ང་ཚོ་ཡུཀ་རེན་གྱི་ནང་ལ་དེ་རེད་ད་ང་ཚོ་གནམ་གྲུ་བཏང་མཁན་དེ་རེད་ད་ང་ཚོ། ཨིན་ཇི་སྐད་དུ་མ་སོང་པའི་ལོཊ་ལབ་དགོས་རེད། ཡང་མིན་དེ་རེད་ད་གནམ་གྲུ་བཏང་མཁན་དེ་རེད་ཁ་ལོ་བ་གསུམ་ཅིག་གང་ལྟར་ཁོ་རང་ཚོ་ད་ཕེ་ད་གང་ལྟར་གནམ་གྲུ་བརྡབ་སྐྱོན་ཤོར་ནས་ཤི་ཤག་རེད་བ། ད་དེ་ཡང་རྡོག་རྡོག་བཤད་ན་གང་ལྟར་ཁོ་རང་ཚོ་གནམ་གྲུ་ཕར་ལ་ཕར་བརྡུངས་ཅིག་གང་ལྟར་དེ་རེད་ད་གང་ལྟར་ཤི་ཡིན་ས་རེད་བ། ད་རྡོག་རྡོག་བཤད་ན་གང་ལྟར་དེ་རེད་གི་དམག་སྦྱོང་སོགས་བྱེད་སྐབས་སུ་གང་ལྟར་ཅིག་ཤི་ཡིན་ས་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་དེ་འདྲ་གི་གནམ་གྲུ་བཏང་མཁན་ཁ་ལོ་བ་གལ་ཆེ་བོ་གསུམ་རེད་བ། ཨ་ནི་གསུམ་གྱི་ནང་ལོགས་ད་ལྟ་ཁ་ལོ་བ་གཅིག་ཧང་སང་གལ་ཆེ་བོ་ཡིན་ལབ་རེད་བ། ད་དཔེར་ན་ཁོ་རང་གི་མིང་ལ་ད་ག་རེ་ལབ་རྒྱུ་ལབ་ན་དེ་རེད་ཤག་ཚོ་དེ། ཨན་ཌྲུའི་པོ་ལུ་སུ་ཀུན་ད་དེ་འདྲ་ཅིག་ལབ་བསྡད་འདུག་བ། འོ་དེ་གི་གནམ་གྲུ་བཏང་མཁན་དེ་ད་གནམ་གྲུ་བཏང་མཁན་ཙམ་མ་ཡིན་པ་གང་ལྟར་ད་ཕའི་གནམ་གྲུ་བཏང་ཡའི་ནང་ལ་ཁོ་རང་དེ་རིགས་འགན་འཁུར་མཁན་གྱི་དེ་རིགས་གང་ལྟར་དམག་དཔོན་སོགས་གལ་ཆེ་བོ་ཞིག་ཆགས་ཀྱི་ཟེར་བ། ཨ་ནི་དམིགས་སུ་བཀར་བྱས་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ལ་ཁོ་རང་གི་བྱས་རྗེས་ཞེ་པོ་ཆགས་ཡིན་པའི་དེ་རིགས་གང་ལྟར་ད་གནས་ཚུལ་ཞེ་པོ་ཞིག་ད་ལྟའི་ཆར་ཐོན་བསྡད་ཀྱི་རེད་བ། ད་དེ་ཡང་དཔེར་ན་ཆ་བཞག་ན་ད་ལྟ་ན་ནིང་ད་ལྟ་2022ལ་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་དང་པོ་རྒྱག་ཡི་སྐབས་སུ་ཨ་ནི་དེའི་སྐབས་སུ་ད་ལྟ་ར་ཤི་ཡའི་དམག་མི་དེ་ཕྱོགས་ག་ད་ལྟ་ར་ཤི་ཡའི་དམག་མི་དེ་ད་ལྟ་ག་ལ་ཕྱོགས་གཅིག་ད་ལྟ་ང་ཚོ་དེ་ཡུཀ་རེན་རྒྱལ་ས་ཀིབ་ཕྱོགས་ནས་སླེབས་རོགས་ག་ད་ཀིབ་ས་སླེབས་རོགས་བ། འོ་དེའི་སྐབས་སུ་གང་ལྟར་ད་ར་ཤི་ཡའི་མཚོན་ཆ་བཀག་ཉར་ཡིན་ནའང་རེད། ཡང་མིན་དེར་ར་ཤི་ཡའི་ཊེང་བཀག་ཉར་ཡང་མིན་དེར་ར་ཤི་ཡའི་ད་གནམ་གྲུ་བཀག་ཉར་དེ་འདྲ་གི་ད་དམག་གི་ཁ་ལ་དེ་འདྲ་གི་ད་དམག་མི་གལ་ཆེ་ཤོས་ཤིག་ཁོ་རང་ཡིན་ལ་ད་ལྟ་དེ་གི་དམག་མི་དེ་རུ་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལན་དེའི་དམག་དཔོན་དེ་བཤད་དེ་ད་དཔེ་ཡུཀ་རེན་ལ་གྱོང་གུན་ཞེ་པོ་ཕྱིན་པ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ད་ག་འདྲ་དེང་སང་ཉེ་ཆར་རང་ད་ལྟ་ང་ཚོ་ཌེན་མཱག་དང་ནེ་དར་ལན་དང་ནོར་ཝེ་ཨ་ནི་ཁོ་ཚོ་གི་ནས་ད་ལྟ་ད་ཡུཀ་རེན་ལ་དེ་འདྲ་ཨ་རི་གི་སྲིད་སྐྱོང་དམག་གི་གནམ་གྲུ་ད་ལྟ་F-16དེ་ག་འདྲ་བཏང་ང་ཡིན་པའི་དེ་ག་འདྲ་ད་ཁོ་ཚོ་ཡིས་ད་ཐག་གཅོད་རོགས་བྱེད་ས་སོང་ང་། འོ་དེ་བཏང་ངའི་སྒང་ལ་ག་འདྲ་ད་ཤུགས་ཡིན་ན་མིན་ན་རྒྱག་མཁན་ཡང་མིན་ན་ག་འདྲ་ཁོ་ཚོ་ལ་ཕར་ཏིག་ག་འདྲ་ད་ཁ་ལོ་ད་འགྲེལ་བཤད་དང་མ་སོང་ན་བས་དེ་ཏིག་གཙང་མ་རྒྱག་ཐུབ་ཡ་དེ་ཚོ་ཤ་ན་ད་ཁོ་ཚོ་ངོས་ནས་འོ་ད་བཏང་དགོས་འདུག་ལབ་མཁན་བཟོ་མཁན་གཙོ་བོ་ཞིག་ཁོ་རང་ཡིན་ལབ་ཡ། ད་དེ་ད་ལྟ་མ་ཕི་ཁར་ས་དེ་དམག་དཔོན་དེ་རུ་བ། ཨ་ནི་ཁོ་རང་གི་ངོས་ནས་ད་གང་ལྟར་ངའི་གནས་ཚུལ་གྱི་ད་ལྟའི་ཆ་ལ་ཡུཀ་རེན་གྱི་ཕའི་མཁའ་དམག་ལ་དཀའ་ངལ་ག་རེ་འཕྲད་ཀྱི་རེད་ཟེར་བ། ཨ་ནི་དེ་དཀའ་ངལ་དེ་ལ་གཞིགས་བྱས་ད་F-16དེ་ག་ཚོད་དགོས་མཁོ་ཡོད་མེད་དེ་གང་ལྟར་འགྲེལ་བཤད་ཚང་མ་ཁོ་རང་གིས་བརྒྱབ་བྱས་ཨ་ནི་དེ་ལ་གཞིགས་བྱས་ཨ་ནི་རྦད་དེ་ད་སྤྱིར་བཏང་ད་ཛེ་ལན་སི་ཀི་ད་གང་ལྟར་ཁོ་ཚོ་མང་པོ་ཞེ་པོ་ཞིག་ད་མཉམ་རུབ་ཀྱི་ལས་ཀ་དེ་བྱས་རེད། དེ་ཡིན་ན་རྦད་དེ་གཙོ་བོ་ཁོ་རང་གིས་བྱས་ཡིན་ན་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་རང་འགྲོ་ཅང་ཞེ་པོ་གང་ལྟར་བྱས་རྗེས་ཡོད་རྒྱུ་རེད་བ། ཨ་ནི་དམིགས་སུ་བཀར་བྱས་ཁོ་རང་གིས་ད་ང་ཚོ་རྨི་ལམ་ལབ་དགོས་རེད། ཡང་མིན་ན་ཁོ་རང་གིས་ད་ཉ་ལ་དེ་རིང་ཁ་ལ་ང་ཚོ་ད་དམིགས་ཡུལ་གལ་ཆེ་ཤོས་ད་F-16བཏང་ང་དེ་རེད་འདུག་བ། ད་ང་ཚོ་ཨ་རི་གི་ཟེར་རྒྱུ་དམག་གི་གནམ་གྲུ་བཏང་ད་F-16དེ་ཁོ་རང་བཏང་ང་རེད། དེ་ཡིན་ན་ཁོ་རང་དེ་བཏང་མ་ད་དེ་མ་བཏང་ངེས་ལ་ཨ་ནི་ད་ཁོ་རང་ག་ད་གྲོངས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ག་ད་དམག་དཔོན་དེ་གལ་ཆེ་བོ་ད་ཨ་ནི་ཁོ་རང་དེ་ད་ག་ད་གྲོངས་པ་དེ་ཡང་དེ་ཡུཀ་རེན་འདྲ་བོ་ལ་ཆ་མཚོན་ན་དེ་སེམས་པ་སྐྱོ་བའི་འདྲ་བོ་ཅིག་ཆགས་ཤག་རེད་བ། ཨ་ནི་དམིགས་སུ་བཀར་བྱས་དཔེར་ན་ད་ལྟའི་ཆར་ད་ཡུཀ་རེན་གྱི་མཁའ་དམག་གི་ངོས་ནས་ད་ག་ད་ ཁོ་རང་ཤི་ཚར་རྗེས་ལ་འཆར་གཞི་ཞིག་ག་རེ་བཏིང་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་ལོ་རྗེས་མ་ད་2024སྐབས་སུ་ད་ལྟ་ང་ཚོ་ཨ་རི་གི་ཟེར་རྒྱུ་དེ་རེད། དམག་གི་གནམ་གྲུ་F-16དེ་ཕར་ཡུཀ་རེན་ལ་སླེབས་ཀྱི་རེད་བ། ཨ་ནི་དེ་སླེབས་ཀྱི་སྐབས་སུ་ད་གང་ལྟར་དང་པོ་རང་གང་ལྟར་ཕར་དམག་ས་ལ་ད་དེ་འདྲའི་ཁོ་ཚོ་འཛིང་ག་དུས་སྐབས་སུ་ད་དེ་གང་ལྟར་འཛིང་ཡས་དེ་གི་དང་པོ་དེ་ང་ཚོ་ད་ཤོག་ཁག་དེ་ལ་མིང་ཁོ་རང་ཨ་ནི་ཁོ་རང་གི་མིང་དེ་བཏགས་ཡིན་ལ། ད་ག་རེ་ཟེར་ན་ཁོ་རང་གི་ད་དམིགས་ཡུལ་ཡིན་ནའང་རེད། ཡང་མིན་ན་ཁོ་རང་གི་ད་F-16རག་ཡས་གང་ལ་དཀའ་ལས་ཞེ་པོ་ཅིག་གང་ལྟར་བརྒྱབ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ཁོང་ཚོ་གིས་ནས་ཁོ་རང་ལ་ཆེ་བསྟོད་བཟོ་བ་ཡིན་ན་རེད། ཡང་མིན་ཁོ་རང་ལ་ཏིས་པ་འདི་ད་ངོ་སོ་སོ་ལ་སྤྲད་ཡས་ཆེད་དུ་ཨ་ནི་དེ་འདྲ་ཅིག་བྱེད་ཀྱི་ཡིན་ལ་ཡིན། ད་དེ་ཕྱིར་དེ་འདྲའི་གང་ལྟར་ཕེ་འགྲེལ་བཤད་སོགས་རྒྱག་ཡ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་གང་ལྟར་དེ་འདྲས་ཀྱི་ད་དམག་དཔོན་གལ་ཆེ་བོ་ཅིག་གང་ལྟར་ཅིག་ཤི་ཤག་བ། ཨ་ནི་འདི་ཤི་ཡས་དེ་གང་ལྟར་ད་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ན་དེ་འདྲས་ད་ང་ཚོ་སེམས་གསོ་གི་བཟོ་འདྲ་བཏང་ཡ་ལ་གང་ལྟར་དེ་འདྲས་ཀྱི་ད་གང་ལྟར་ཁོ་རང་གི་དེ་འདྲས་ཁྱིམ་ད་ཕེ་མི་ལི་ལབ་དགོས་རེད་བ། འོ་ཁོང་ཚོ་ལ་དེ་འདྲས་ཀྱི་ད་ག་ལ་ང་ཚོ་ཡི་ད་མྱ་ངན་སོགས་ཞུ་ཡ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ལྟའི་ཆ་ལ་འདི་ཡུཀ་རེན་གཞུང་གི་ངོས་ནས་ཨ་ནི་དེ་གི་དོན་རྐྱེན་འདི་སྒང་ལ་ད་གང་ལྟར་བརྟག་དཔྱད་བྱེད་དང་བྱེད་བཞིན་པའི་སྒང་ཡིན་ན་དེ་འདྲས་གང་ལྟར་ཕེ་འགྲེལ་བཤད་རྒྱག་གི་རེད་བ། ད་ཡང་དེའི་ཤུགས་ལ་ཡང་དེ་རྒྱབ་ལོགས་ལ་ཡང་དེ་འདྲས་ཀྱི་ཡང་དེ་འཆར་གཞི་བཏིང་ཡ་སོགས་ད་ཡོད་པའི་སོགས་ཡང་དེ་འདྲས་ཀྱི་རྣམ་འགྱུར་སོགས་བཏིང་གི་འདུག་བ། ད་གང་ལྟར་ག་རེ་ཡིན་ནའང་མ་གང་ལྟར་ད་དེ་དེ་འདྲས་ཀྱི་ཕེ་གནས་ཚུལ་དེ་ད་ཡང་ཐབས་སྐྱོ་འདྲ་བོ་ཅིག་བྱུང་ཤག་བ། དེ་ཆ་ནས་ཡང་དེ་མཉམ་དུ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་དུ་ནས་ང་ཚོ་ད་དེ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ཨ་ནི་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ང་ཚོ་ག་རེ་ཟེར་ན་དེ་ཨ་རི་གི་ནང་ལོགས་ད་ཆ་མཚོན་པ་ཏིག་ཟེར་ང་ཚོ་ད་གནས་ཚུལ་ལའོ་རེམ་དེ་རིགས་ཀྱི་ད་ཁ་ལོ་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་བྱུང་ལབ་ན། ད་དེ་ད་ལྟ་ང་ཚོ་ད་ལྟ་ཡོང་བཞིན་པའི་ད་ལྟ་ང་ཚོ་ཨ་རི་གི་ད་ལྟ་ག་རེ་ཟེར་དེ་2024དེ་རེད། ཨ་རི་གི་སྲིད་འཛིན་གྱི་འོས་བསྡུ་དེ་དང་འབྲེལ་དུ་ག་ད་གནས་ཚུལ་ཞེ་བོ་ཞིག་ག་ད་འགྲོ་ཡོད་རེད་བ། ཨ་ནི་དེ་འགྲོ་བ་ཙམ་མ་ཟད་ད་ཁ་སང་དེ་བ་རང་ད་ང་ཚོ་དེ་ག་རེ་ཟེར་ད་དེ་ད་ལྟ་སྤྱི་མཐུན་ཚོགས་པ་གི་དེ་རེད། ད་ང་ཚོ་ད་ལྟ་ཨ་རིའི་སྲིད་འཛིན་གྱི་འོས་མི་ལ་ལངས་མཁན་གྱི་དེ་ག་མི་ཁ་ཤས་ཀྱིས་དེ་རིགས་ཀྱི་ད་བགྲོ་གླེང་ཡང་བྱེད་ས་རེད་བ། འོ་དེ་གི་ནང་ཡི་ག་ད་སྤྱི་མཐུན་ཚོགས་པ་ཡི་དེ་རིགས་ད་སྲིད་འཛིན་འོས་མི་ནང་ལ་ལངས་མཁན་གྱི་ནང་ལ་ཡོད་རྒྱུ་གཅིག་ད་ལྟ་རྒྱ་གར་གྱི་མི་ཞིག་ཆགས་བསྡད་ཡོད་རེད་བ། ཨ་ནི་ཁོ་རང་གི་མིང་ལ་ག་རེ་ཟེར་ན་ད་ལྟ་འདི་རེད་ཤག་ང་ཚོ་ཝི་ཝེ་ཀི་ར་མ་སུ་ཝ་ཀི་འདྲ་དེ་འདྲ་ཅིག་ལབ་བསྡད་འདུག་བ། འོ་ཁོ་ད་གང་ལྟར་2024ལ་ག་ད་སྲིད་འཛིན་གྱི་འོས་མི་ནང་ལངས་ཀྱི་ལབ་བ། འོ་དེ་ཁོ་ལངས་ཡ་དང་འབྲེལ་བའི་ཐོག་ཨ་ནི་ཁོ་གི་ངོས་ནས་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ལ་ཡང་ཏིག་ཁོ་ཡི་བསམ་ཚུལ་གྱི་བཟོ་འདྲ་དང་ཡང་མིན་ན་ཁོ་ཡི་ག་ད་ཏིག་པའི་ཁ་ལོ་ད་སྐད་ཆ་གལ་ཆེ་བོ་ཞིག་ཡོད་རེད་བ། ད་དེ་ག་རེ་བཤད་ལབ་ཟེར་ན། ཨ་ནི་ཁོ་གལ་སྲིད་མ་འོངས་པ་ད་2024ལ་དེར་ཨ་རི་གི་སྲིད་འཛིན་གྱི་ཁོ་འོས་བསྡུ་ནང་ཁོ་ཐོབ་པ་ཡིན་ན། ཨ་ནི་ཁོ་གི་ངོས་ནས་ཨ་ནི་ད་ལྟའི་ཆར་ད་ཡུཀ་རེན་ཨ་རི་གི་ནས་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཡོད་རེད་བ། འོ་དེ་ཚང་མ་ཁོ་བཀག་གི་ཡིན་ལབ་རེད་བ། ཨ་ནི་རྡོག་རྡོག་བཤད་ན་ཁོས་ག་རེ་ལབ་ཟེར་ན་རྦད་དེ་ད་ལྟའི་ཆར་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་བྱེད་སྟངས་དེ་རྩ་བ་ཉིད་ནས་འགྲིག་གི་མི་འདུག་རེད་བ། ཨ་ནི་ཛེ་ལན་སི་ཀི་གི་བྱེད་སྟངས་དེ་རྦད་དེ་ལྟད་མོ་འཁྲབ་མཁན་རེད་ཤག་ད་རྡོག་ཆ་ཛེ་ལན་སི་ཀི་ཁོ་རང་ཉིད་ལ་ད་དེ་སྟེང་གི་མ་ད་གཏམ་བརྗོད་འཁྲབ་མཁན་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་ཁོས་རྦད་དེ་གཏམ་བརྗོད་འཁྲབ་ཀྱི་ཡོད་རེད་ཟེར་བ། འོ་ཁོ་ཡི་གཏམ་བརྗོད་འཁྲབ་བྱས་ཨ་ནི་མཐའ་མ་དེ་ལ་ཡུཀ་རེན་གྱི་མི་མང་ཚང་མ་གང་ལྟར་ད་ཁ་ལོ་ད་ང་ཚོ་ཤི་འགྲོ་བའི་འདྲ་ཡིན་ན་རེད། ཡང་ད་ལྟ་ཡུཀ་རེན་གྱི་མི་མང་ཙམ་མ་ཡིན་པ་མཐའ་མ་དེ་ལ་ཁོ་གིས་རྦད་དེ་ཨ་རི་ཡིན་ན་གང་ལྟར་དེ་དམག་ནང་ལ་རྦད་དེ་ད་ཁྲིད་ས་རེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ཁོ་ཡིས་དེ་ཚང་མ་རྦད་དེ་གང་ལྟར་མཚམས་བཞག་གི་འདུག་དོ། དེ་འདྲའི་གང་ལྟར་ད་ཕའི་ཁོ་ཡིས་ད་སྐད་ཆ་སོགས་བཤད་ཡོད་རེད་བ། ཨ་ནི་དེ་བཤད་པ་ཙམ་མ་ཟད་ཨ་ནི་རྦད་དེ་ཁོ་ག་ཚོད་སྲིད་འཛིན་ལ་ལངས་ཐུབ་པ་ན་ཨ་ནི་ཁོ་ཡིས་རྦད་དེ་ག་རེ་ཟེར་ད་དེ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གང་ལྟར་དཀའ་ངལ་དེ་མགྱོགས་པོ་སེལ་གྱི་འདུག་དེ་ཁོས་རྣམ་འགྱུར་བསྟན་གྱི་རེད། དཔེར་ན་ག་རེ་བསྟན་ལབ་ཟེར་ན་ཨ་ནི་ཁོ་ཡིས་རྦད་དེ་ད་ལྟ་བར་དུ་ད་ལྟ་ར་ཤི་ཡའི་ངོས་ནས་ཟ་རྒྱུ་ཡི་ད་ས་ཆ་ཚང་མ་ཕར་ར་ཤི་ཡར་སྤྲད་རེད་བ། ཨ་ནི་དེ་གི་ཚབ་ལ་ད་ལྟ་ར་ཤི་ཡའི་ངོས་ནས་ད་ཚུར་ཆ་རྐྱེན་ག་རེ་ཁས་ལེན་བྱེད་ཡོད་ལབ་ན། ཨ་ནི་ད་ལྟ་ར་ཤི་ཡས་རྦད་དེ་རྒྱ་ནག་མཉམ་དུ་དེ་རིགས་ཀྱི་ད་དམག་གི་ཐོག་ནས་ཡིན་ན་རེད། ཡང་ན་གང་ལྟར་འཐབ་ཇུས་རང་བཞིན་ཐོག་གང་ལྟར་དཔུང་སུ་ར་འགྲིག་གི་མེད་རེད། དེ་རིགས་གང་ལྟར་རྦད་དེ་དེ་གང་ལྟར་ཆ་རྐྱེན་སུ་ར་ཁས་ལེན་བྱེད་དགོས་རེད་དོ། དེ་འདྲའི་གང་ལྟར་ཕའི་ཁོ་ཡིས་ད་གང་ལྟར་ད་སྐད་ཆ་བཤད་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆར་ད་རྡོག་རྡོག་གི་སྐད་ཆ་ག་ཞིག་ལབ་ན། ཨ་ནི་ད་ལྟ་ད་ཨ་རི་གི་ནང་ལ་དེ་འདྲ་གི་ད་ད་ལྟ་2024གི་དེ་རིགས་ཀྱི་སྲིད་འཛིན་གྱི་འོས་བསྡུ་དེ་གང་ལྟར་ད་ཕའི་གང་ལྟར་ད་འགོ་བཙུགས་ཡོད་རེད་བ། འོ་དེ་འགོ་བཙུགས་པ་ནང་ལྟར་གྱི་ད་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ལ་ཡང་གང་ལྟར་ད་ཨ་རི་གི་ནང་ལ་གང་ལྟར་ལྟ་སྟངས་ཀྱི་སོར་འདྲ་མ་འདྲ་མང་པོ་ཞེ་པོ་ཅིག་སླེབས་བསྡད་ཀྱི་རེད་བ། ད་དཔེར་ན་ད་ང་ཚོ་ད་ལྟ་སྤྱི་མཐུན་ཚོགས་པ་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ད་ཨ་རིའི་སྲིད་འཛིན་འོས་བསྡུ་ནང་ལངས་མཁན་མི་གལ་ཆེ་ད་ལྟ་ང་ཚོ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ཆགས་ཀྱི་རེད་བ། ཨ་ནི་ཌོ་ནལ་ཁྲམ་གྱི་ངོས་ནས་ཁ་སང་དུ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་གལ་སྲིད་ཁོ་རྦད་དེ་ཨ་རི་གི་སྲིད་འཛིན་ད་2024ལ་ཁོ་ཨ་རིའི་སྲིད་འཛིན་ཆགས་པ་ན། ཨ་ནི་ཁོ་གི་ངོས་ནས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་བདུན་ཕྲག་གཅིག་ལ་མཚམས་བཞག་ཁོ་ཡིས་བྱེད་ཀྱི་ན་རེད་བ། འོ་དེ་འདྲའི་ག་ད་ཅིག་ཤེས་ཀྱི་རྡོག་རྡོག་ཤོད་ན་གང་ལྟར་ད་ཨ་རི་གི་ནང་ལ་བསམ་ཚུལ་གྱི་སོར་ཡང་མ་དེ་འདྲའི་ག་ད་ད་པའི་ཁ་ལ་ང་ཚོ་དེ་འདྲའི་ད་ག་ད་གླེང་སློང་འདྲ་མ་འདྲ་འདྲ་ཡོང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དང་འབྲེལ་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། དེ་ཙང་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་དེང་སང་ཉེ་ཆར་རང་ད་ལྟ་ང་ཚོ་ད་ལྟ་ཨ་ཧྥེ་རི་ཀ་གི་ལུང་པ་ད་ལྟ་ནི་ཇར་གྱི་ནང་ལ་ཨ་ནི་ད་ང་ཚོ་དམག་མི་ཁེ་ན་དེ་འདྲའི་གང་ལྟར་གཞུང་ཟིན་མེད་དེ་འདྲའི་གང་ལྟར་ད་ཕའི་འགྱུར་བ་གལ་ཆེ་བོ་ཆགས་སོང་ང་། འོ་ད་དེའི་སྐོར་ལ་ཅིག་ཆགས་བསྡད་འདུག་བ། ད་དེའི་སྐོར་ལ་ང་ཚོ་ད་འདི་གནས་ཚུལ་གལ་ཆེ་བོ་དེ་ག་རེ་གོ་ཚུལ་ལབ་ན། ཨ་ནི་ད་དེ་ད་ལྟ་ཁ་སང་ད་ལྟ་ང་ཚོ་སྤྱི་ཟླ་8པ་གི་ད་ལྟ་ཚེས་25ཡང་མིན་ན་ཁ་སང་གཟའ་པ་སངས་ཀྱི་ཉིན་དེ་ལ་ཨ་ནི་ད་ང་ཚོ་ཕའི་ད་ལྟ་ནི་ཇར་གྱི་ནང་ལ་གཞུང་ཟིན་མཁན་ད་དམག་མི་གི་ངོས་ནས་ཨ་ནི་ད་ང་ཚོ་ནི་ཇར་གྱི་ནང་ལ་ཡོད་རྒྱུ་དེ་ད་ང་ཚོ་ཧྥ་རན་སི་གི་དེ་རེད་གཞུང་ཚབ་ཡོད་རེད་བ། འོ་ཨ་ནི་ཡོད་རེད་བ། ཨ་ནི་ཧྥ་རན་སི་གི་གཞུང་ཚབ་ལ་ཨ་ནི་ཁོ་ཚོས་གང་ལྟར་ད་ནི་ཇར་གྱི་དམག་མི་ཁེ་ན་དེ་རེད་གི་ད་གང་ལྟར་ད་ བཀའ་སོགས་ལ་ཞེད་སྣང་ཚ་པོ་ཞེ་པོ་ཞིག་བཏང་ཤག་རེད་བ། ཨ་ནི་དེ་བཀའ་དེ་ག་རེ་བཏང་ལབ་ན། ཨ་ནི་ད་ད་ལྟ་མདང་དགོང་ད་ལྟ་སྤྱི་ཟླ་8པ་གི་ཚེས་23གཟའ་ཉི་མ་གི་ཉིན་དེ་ལ་ཨ་ནི་ཧྥ་རན་སི་གི་གཞུང་ཚབ་ནི་ཇར་ནས་འགྲོ་དགོས་ཡོད་ལབ་རེད། ད་དེ་ཡང་ཁོ་ཚོས་རྦད་དེ་ཁ་སང་དེ་ད་གཟའ་པ་སངས་ནས་དེ་ད་མདང་དགོང་གཟའ་ཉི་མ་བར་དུ་གང་ལྟར་ཚོད་ན་ཆུ་ཚོད་48སྤྲད་རེད་བ། འོ་ཆུ་ཚོད་48ནང་ལ་ད་ཡིན་གཅིག་མིན་གཅིག་ད་འགྲོ་དགོས་ཡོད་ལབ། ད་དུང་བཤད་ན་གང་ལྟར་ད་ཕར་ནང་བསྡད་ཆོག་གི་མེད་ཟེར་དེ་འདྲ་གང་ལྟར་ཕར་ཉེན་བརྡ་བཟོ་བ་ཞིག་གང་ལྟར་སྤྲད་ཤག་རེད་བ། ད་དེ་འདྲའི་ཉེན་བརྡ་ཅིག་སྤྲད་ཡོད་ན་ད་ཡང་ཧྥ་རན་སི་གི་གཞུང་ཚབ་འགྲོ་ཡོད་པའི་དེ་འདྲའི་གནས་ཚུལ་ཞིག་གང་ཡང་མི་འདུག་རེད་བ། ཨ་ནི་དེ་གི་འགྲོ་ཡས་ཀྱི་ཚབ་ལ་ཨ་ནི་ད་ལྟ་ཧྥ་རན་སི་གཞུང་གི་ངོས་ནས་ད་དེ་ད་ལྟ་དེ་དམག་མི་གི་ཉེན་བརྡ་བཏང་ཡ་དེ་ལ་ཕར་ཡང་དེ་ཁོང་ཚོ་ཡ་ལན་བཟོ་བ་ཞིག་ག་རེ་ལབ་ཡོད་རེད་ཟེར་ན། ཨ་ནི་གང་ལྟར་ཧྥ་རན་སི་གི་ངོས་ནས་ཨ་ནི་ད་ལྟའི་ཆར་ཕར་ད་ལྟ་ནི་ཇར་ནང་ལ་ཡོད་རྒྱུ་གང་ལྟར་དམག་མི་གཞུང་དེ་རྩ་བ་ཉིད་ནས་ངོས་འཛིན་བྱེད་ཀྱི་མེད་རེད་བ། ད་དུང་ཤོད་ན་གང་ལྟར་ཁོང་ཚོ་རྦད་དེ་ཁྲིམས་དང་མཐུན་པའི་དེ་འདྲའི་གཞུང་ཟེར་གང་ཡང་མ་རེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་གཞུང་དེ་གི་བཀའ་ག་རེ་བཏང་རྒྱུ་དེ་གང་ལྟར་ཧྥ་རན་སི་རྩ་བ་ཉིད་བརྩི་གི་མེད་ཟེར་བ། འོ་དེ་འདྲའི་གང་ལྟར་འགྲེལ་བཤད་བརྒྱབ་བྱས་ཨ་ནི་ཧྥ་རན་སི་གི་དེ་འདྲའི་གཞུང་ཚབ་དེ་འདྲ་གང་ཡང་སྐུ་འགྲོ་ཡོད་པའི་དེ་འདྲའི་གནས་ཚུལ་ཅིག་གང་ཡང་མི་འདུག་རེད་བ། འོ་དེ་ད་གང་ལྟར་འགྲོ་གང་ལྟར་ད་དུང་ཤོད་ན་གང་ལྟར་ཧྥ་རན་སི་གི་ངོས་ནས་གང་ལྟར་ད་དམག་མི་བཀའ་བཏང་རྒྱུ་དེ་ལ་གང་ལྟར་ཅིག་བརྩི་ཡ་མ་རེད་བ། འོ་དེ་མ་བརྩི་བ་ལ་བརྟེན་བྱས་ཨ་ནི་ད་དེ་འདྲ་དེ་རིང་དུ་ད་ཡང་ཕར་ནི་ཇར་གྱི་ནང་ལ་ད་དེ་འདྲའི་ང་ཚོ་དམག་མི་ལ་རྒྱབ་སྐྱོར་བྱེད་མཁན་གང་ལྟར་མི་མང་གི་ནང་ད་སྐད་འབོད་ཞེ་པོ་ཞིག་རྒྱག་གི་ཡོད་རེད། ཨ་ནི་སྐད་འབོད་རྒྱག་ས་དེ་ད་རྒྱག་ས་དེ་ང་ཚོ་ཧྥ་རན་སི་གི་གཞུང་ཚབ་ཅིག་རེད། དེ་མཉམ་དུ་ད་ང་ཚོ་ག་རེ་ཟེར་དེ་ད་དེ་འདྲ་ནི་ཇར་ནང་ལ་ད་ཡང་ང་ཚོ་ཧྥ་རན་སི་གི་དེ་འདྲ་ད་དམག་མི་གི་དེ་འདྲ་ག་ད་དམག་སྒར་སོགས་ཤིག་འདུག་བ། འོ་དེ་ཚོ་ད་ཁོང་ཚོས་སྐད་འབོད་ཞེ་པོ་རྒྱབ་བྱས་གང་ལྟར་ད་རྦད་དེ་གང་མགྱོགས་མགྱོགས་གང་ལྟར་འགྲོ་དགོས་ཡོད་ས། ཨ་ནི་གལ་སྲིད་མ་འགྲོ་བ་ཡིན་ན་རྦད་དེ་ད་རྗེས་ལ་གང་ལྟར་ད་ཡང་རྦད་དེ་མི་གསོད་ཁྲག་སྦྱོར་གྱི་དཀའ་ངལ་དེ་འདྲ་ཡོང་སྲིད་ཀྱི་ལབ་ནས་དེ་འདྲའི་གང་ལྟར་ཕར་སྡིགས་ར་བཟོ་བའི་ད་ལྟའི་ཆར་འདྲ་རོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་གྱི་གང་ལྟར་ད་ལྟའི་ཆར་ད་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་ད་ལྟ་ནི་ཇར་གྱི་དམག་མི་ངོས་ནས་ད་ལྟ་ང་ཚོ་ཧྥ་རན་སི་གི་གཞུང་ཚབ་ཀྱི་ནང་ལ་ཡང་མིན་ན་གང་ལྟར་གཞུང་ཚབ་ནང་ལས་ཀ་བྱེད་མཁན་ཚོ་ལ་ད་ང་ཚོ་ཆུ་དང་ཨ་ནི་ད་གློག་ཚང་མ་གང་ལྟར་ད་མ་བཏང་ཡ་ཚང་མ་བཀག་ཡོད་དེ་འདྲའི་གནས་ཚུལ་རེད་བ། ཨ་ནི་ད་ཆུ་དང་གློག་བཀག་ཙམ་མ་ཟད་ད་དེ་གི་རྗེས་ལ་གང་ལྟར་ཁ་ལག་ཡང་རྦད་དེ་བཀག་ཡ་ཡིན་པའི་དེ་འདྲའི་གང་ལྟར་ད་ལྟའི་ཆར་ཕར་ད་གནས་ཚུལ་ཡོང་བསྡད་འདུག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་ད་ལྟའི་ཆར་ཕར་ད་ཧྥ་རན་སི་དང་ཨ་ནི་ད་ཡང་ནི་ཇར་གཉིས་བར་ལ་ཞེ་པོ་ཅིག་གང་ལྟར་ད་རྙོག་དྲ་ཡོང་བ་ནི་རྙོག་དྲ་དང་དེ་ཤུགས་ཆེ་རུ་འགྲོ་ཡ་རེད་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་ཁ་སང་དེ་ད་ད་ཟླ་བ་ད་ག་ད་ཁ་སང་ད་ནི་ཇར་གྱི་ནང་ལ་དེ་དམག་མི་གི་གཞུང་ཟིན་པ་ནས་བཟུང་བྱས་ད་ད་ལྟ་བར་དུ་གང་ལྟར་ཟླ་བ་གཅིག་ཙམ་འགྲོ་ཡོད་རེད་བ། འོ་དེའི་ནང་ལ་ད་ག་ད་ཁ་སང་དེ་ད་ང་ཚོ་ཕར་ད་དམག་མི་ཁྱེར་ནས་དེ་ད་གཞུང་དང་པོ་ཟིན་པའི་སྐབས་སུ་ཡང་ཁོ་ཚོ་རྒྱུ་མཚན་ད་ག་རང་བྲིས་ག་བྲིས་ཟེར་ན་ད་གང་ལྟར་རྦད་དེ་ཕྱིའི་རྒྱལ་ཁབ་དེ་ཚོ་ང་ཚོ་ནི་ཇར་ནང་ལ་ཡོང་བ་དེ་རྩ་བ་ནས་འགྲིག་གི་མི་འདུག་ཟེར་རེད་བ། ཨ་ནི་དེ་ནང་དམིགས་སུ་བཀར་བྱས་ན་ཧྥ་རན་སི་རྩ་བ་ནས་འགྲིག་གི་མི་འདུག་ཟེར། ད་འདི་ག་རེ་ཟེར་ན་ང་ཚོ་ནི་ཇར་ལ་ཉེ་དུ་ཆ་བཞག་པ་ན་རྦད་དེ་སྔོན་མ་ད་ང་ཚོ་ཧྥ་རན་སི་གི་དེ་རིགས་མི་སེར་སྤེལ་ཡུལ་གྱི་དེ་རིགས་གང་ལྟར་ད་རྒྱལ་ཁབ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ཁོང་ཚོ་གི་རྦད་དེ་ཁོང་ཚོ་གི་ད་ཕར་བསམ་ཚུལ་ཡིན་ན་རེད། ཁོང་ཚོ་འགྲེལ་བཤད་ག་རེ་ལབ་སོང་ན་ཨ་ནི་རྦད་དེ་ག་ས་ཧྥ་རན་སི་གི་ངོས་ནས་སྔོན་མ་ཡང་ང་ཚོ་རྦད་དེ་མི་སེར་སྤེལ་ཡུལ་གྱི་རྒྱལ་ཁབ་ཆགས་སོང་རེད་བ། ཨ་ནི་སྔོན་མ་ཆགས་མ་ད་ལྟའི་ཆ་ལ་གང་ལྟར་ང་ཚོ་ཡི་རྦད་དེ་རང་བྱུང་གི་ཐོན་ཁུངས་ཚང་མ་ཧྥ་རན་སི་ཁུར་གྱི་འདུག་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ཧྥ་རན་སི་རྦད་དེ་ད་ནི་ཇར་ནང་བསྡད་མི་དགོས་འདུག་ད་ཡང་མིན་ན་ཧྥ་རན་སི་བསྡད་དེ་འགྲིག་གི་མི་འདུག་དེ་འདྲའི་གང་ལྟར་ཕར་འགྲེལ་རྒྱུ་མཚན་ཞིག་སྤྲད་ཀྱང་ནི་ཁོང་ཚོ་ཡི་ངོ་རྒོལ་བྱས་རེད་བ། འོ་དེ་བྱས་པ་ན་ཁོང་ཚོ་གི་ད་གང་ལྟར་དམག་གང་ལྟར་དམངས་གཙོ་གི་གཞུང་དེ་མགོ་རྟིང་སློག་བྱས་གང་ལྟར་ད་དམག་མི་ཟིན་མེད་རེད་བ། འོ་དེ་ཟིན་པ་ནང་ལྟར་གྱི་ད་ད་ལྟའི་ཆ་ལ་གང་ལྟར་ད་དཀའ་ངལ་དེ་ཤུགས་ཆེ་རུ་འགྲོ་ཡ་རེད་བ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེའི་རྗེས་ལ་ད་རུང་ད་ལྟ་ང་ཚོ་ད་ག་རེ་ཟེར་ན་དེ་ཧྥ་རན་སི་གི་གཞུང་ཚབ་ད་ཡང་ཉིད་དེ་འགྲོ་གི་འདུག་འགྲོ་གི་མི་འདུག་ཨ་ནི་གལ་སྲིད་མ་འགྲོ་བ་ན་དེ་ལ་གཞིགས་པའི་ཡང་ནི་ཇར་དམག་མི་ངོས་ནས་ག་རེ་འདྲ་བོ་བྱས་སོང་ལབ་ནི་ད་ང་ཚོ་སང་ཉིན་ནང་ཞིག་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་ད་རུང་ད་ལྟ་ང་ཚོ་ནི་ཇར་གྱི་ནང་ལ་དེ་དམག་མི་གི་གཞུང་ཟིན་མེད་དང་འབྲེལ་དང་ད་ང་ཚོ་མཐའ་མ་དེ་ལ་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ཨ་ནི་ད་དེ་ད་ལྟ་ཁ་སང་དུ་ད་ལྟ་ང་ཚོ་དེ་ད་ལྟ་ཨ་ཧྥི་རི་ཀ་ད་ལྟ་ང་ཚོ་ནུབ་བྱང་ཕྱོགས་ལ་ཡོད་རྒྱུ་དེ་རིགས་ཀྱི་ད་ང་ཚོ་ཚོགས་པ་འདི་ཨི་ཀོ་ཝ་ལབ་མཁན་ཚོགས་པ་དེ་གང་ལྟར་ད་ནི་ཇར་ལ་དེ་འདྲ་གི་ད་གང་ལྟར་ཉེན་བརྡ་བཏང་བྱས་ནི་གང་ལྟར་གང་མགྱོགས་མགྱོགས་གང་ལྟར་ད་ང་ཚོ་དམངས་གཙོ་གི་གདམ་གྱི་གཞུང་དེ་ཡར་རྦད་དེ་སྐྱེལ་དགོས། ཨ་ནི་དེ་མ་སྐྱེལ་བ་ན་གང་ལྟར་ད་ཁོ་ཚོ་དྲག་པོའི་ཐོག་ནས་གང་ལྟར་ད་རྦད་དེ་བཙན་འཛུལ་བཟོ་འདྲ་བྱེད་ཡིན་པའི་དེ་རིགས་གང་ལྟར་ཉེན་བརྡ་ཞེ་པོ་ཞིག་ཁ་སང་ཐོག་ད་བཏང་སོང་ཨ། ད་དེ་བཏང་ན་གང་ལྟར་ད་ལྟ་བར་དུ་ཁོ་ཚོ་དེ་རིགས་དྲག་པོའི་ཐོག་ནས་དེ་རིགས་ཀྱི་བཙན་འཛུལ་བཟོ་འདྲ་ཞིག་གང་ཡང་བྱས་མི་འདུག་རེད་བ། ཨ་ནི་དེ་བྱས་ཚབ་ལ་གང་ལྟར་ད་ལྟའི་ཆར་ད་ཨི་ཀོ་ཝ་གི་ངོས་ནས་གང་ལྟར་ད་རྦད་དེ་ཐབས་ཤེས་ཡོད་དགུ་རྩལ་སྤྲུགས་བཏང་བྱས་གང་ལྟར་རྦད་དེ་ད་གང་ལྟར་ད་མཐའ་མ་མ་རྫོགས་བར་དུ་གང་ལྟར་ཁོ་ཚོའི་ངོས་ནས་ད་དེ་འདྲའི་ཞི་བའི་ཐོག་ནས་གང་ལྟར་དེ་སེལ་ར་ཅིག་དཀའ་ངལ་དེ་སེལ་དེ་འདྲའི་ཐབས་ཤེས་ཅིག་བྱེད་ཀྱི་འདུག་རེད་བ། ད་གང་ལྟར་དེ་འདྲ་བྱེད་ཀྱི་ཡོད་ན་ད་ང་ཚོ་ནི་ཇར་དམག་མི་གི་ངོས་ནས་དེ་འདྲ་ད་ཨི་ཀོ་ཝ་ལ་ཕར་ད་ལན་གྱི་བཟོ་འདྲ་ག་རེ་བསྐྱལ་ལབ་ན། ཨ་ནི་ཁོ་ཚོ་གི་ངོས་ནས་གང་ལྟར་ལོ་གསུམ་གྱི་ནང་ཚུད་ལ་ཨ་ནི་གང་ལྟར་ད་དམངས་གཙོ་གི་གཞུང་དེ་ཡར་སྐྱེལ་ཐུབ་པ་བྱེད་ན་དེ་འདྲའི་གང་ལྟར་ཕར་ད་ཁོ་ཚོས་འགྲེལ་བཤད་རྒྱབ་བྱས་རེད་བ། ཡིན་ནའང་ད་དེའི་འགྲེལ་བཤད་དེ་ལ་ཡང་ད་ལྟ་ནི་ད་ལྟ་ཨི་ཀོ་ཝ་གིས་དེ་ཁས་ལེན་བྱེད་ཀྱི་ཡོད་མ་རེད། གང་ལྟར་ལོ་གསུམ་དེ་རྦད་དེ་རིང་དྲགས་བྱས་རེད་བ། འོ་དེ་འདྲའི་གང་ལྟར་ད་ཕར་ད་ལྟའི་ཆར་གནས་སྟངས་ཅིག་ཡོང་བསྡད་འདུག་བ། ཡོང་བསྡད་འདུག་བ། དེ་མཉམ་དུ་ང་ཚོ་ད་མཐའ་མ་དེ་ལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ཨ་ནི་ད་ལྟའི་ཆར་ད་ང་ཚོ་ཨི་ཀོ་ཝ་གི་ངོས་ནས་ད་ལྟ་ང་ཚོ་ནི་ཇར་ལ་དེ་འདྲ་ད་ང་ཚོ་ག་ཚོད་མཐའ་མ་འུ་ཐུག་པ་ན་དེ་འདྲ་ད་དྲག་པོའི་ཐོག་ནས་གང་ལྟར་བཙན་འཛུལ་བྱས་ལབ་མཁན་གང་ལྟར་ད་རུང་ཡང་ད་ཕྱིར་འཐེན་བྱས་མི་འདུག་རེད་བ། འོ་དེ་གི་ཤུགས་ལ་ད་ཡང་ག་ཚོད་རྗེས་ལ་འུ་དྲག་ཐུག་ན་བརྒྱ་ཆ་100ཁོ་ཚོ་དྲག་པོའི་ཐོག་ནས་བཙན་འཛུལ་བཟོ་འདྲ་ཅིག་གང་ལྟར་བྱེད་སྲིད་བསམ་འདུག་བ། འོ་ལགས་སོ། ད་གང་ལྟར་ག་རེ་ཡིན་དེ་རིང་དེ་ད་ང་ཚོ་ནི་ཇར་གྱི་ནང་ལ་དེ་རིང་དམག་མི་གི་གཞུང་ཟིན་མེད་དང་འབྲེལ་ཡོད་དང་ད་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་འདུག་བ། དེ་ཙང་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་དེ་ག་རེ་སྐོར་ལ་བྱེད་ལབ་ན། ཨ་ད་དེ་ད་ལྟ་ང་ཚོ་ཡོང་བཞིན་པའི་ད་ལྟ་2024གི་དེ་རིང་ཐའེ་ཝན་གྱི་དེ་རིང་སྲིད་འཛིན་གྱི་འོས་བསྡུ་དེ་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་བ། ཨ་ནི་ད་དེའི་སྐོར་ལ་ད་དེ་རིང་ང་སྐད་ཆ་དེ་བཤད་ཀྱི་གནད་འགག་དེ་གོ་ཐུབ་འདུག་ལ། ཨ་ནི་ད་དེ་དེ་རིང་དེ་ད་ང་ཚོ་སྤྱི་ཟླ་དེ་ཟླ་8པ་གི་ཚེས་28ཡང་མིན་དེ་རིང་དེ་ད་གཟའ་ཟླ་བ་གི་ཉིན་དེ་ལ། ཨ་ནི་ད་དེ་ད་ང་ཚོ་ཧྥ་རན་དེ་ད་ཁ་ས་དེ་ད་ཐའེ་ཝན་གྱི་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ཀམ་པ་ནི་ཡང་མིན་དེ་རིགས་ཀྱི་ཚོང་གཉེར་ཁང་གལ་ཆེ་དེ་ད་ཧྥོག་སི་ཀོན་ལབ་མཁན་དེ་རིགས་གང་ལྟར་ད་ཕེ་ད་ང་ཚོ་ཀམ་པ་ནི་དེ་རིགས་གང་ལྟར་ཏིག་སི་ད་སྐད་གྲགས་ཆེ་བོ་འདུག་ཨ། འོ་དེ་ཡི་གང་ལྟར་འགོ་ཁྲིད་དེ་ཀྲེ་རི་ཁོ་རང་གི་མིང་ལ་གང་ལྟར་ཀྲེ་རི་གོ་ལ་ལབ་བསྡད་འདུག་ཨ། འོ་ཁོ་ད་ལྟ་ད་2024གི་སྲིད་འཛིན་གྱི་འོས་མི་ནང་ཁོ་ལངས་ཀྱི་ཡིན་ལབ་རེད་བ། ཨ་ནི་ཁོ་ལངས་ང་ཙམ་མ་ཟད་ཨ་ནི་ཁོ་རང་རྦད་དེ་དེ་འདྲ་གི་ཆབ་སྲིད་ཚོགས་པ་ཅིག་ལ་གལ་མ་བརྩིས་པར་ཁོ་རང་དེ་འདྲ་ད་རང་དབང་གི་དེ་འདྲ་གི་ད་འོས་མི་ལངས་ཀྱི་ཡིན་ཟེར་ནས་གང་ལྟར་ཕེ་ཁྱབ་བསྒྲགས་བཟོ་འདྲ་ཅིག་བྱས་ཤག་རེད་བ། ཨ་ནི་དམིགས་སུ་བཀར་ནས་ཁོ་ཡི་རྦད་དེ་ཁོ་ལངས་ཀྱི་ཡིན་ལབ་མ་ཙམ་ལངས་ཀྱི་ཡིན་ལབ་པ་ཙམ་མ་ཟད་ཨ་ནི་དེ་མཉམ་དུ་གལ་སྲིད་ཁོ་ཐོབ་པ་ཡིན་ན་ཨ་ནི་ཁོ་གི་ངོས་ནས་རྦད་དེ་ད་ཞེ་པོ་ཅིག་བྱས་ཡིན་དེ་འདྲ་ག་ད་ཕེ་ད་ཁོ་རང་གི་ད་ཅིག་ག་ད་སྐད་ཆ་བཟོ་འདྲ་བཤད་ཤག་རེད་བ། ཨ་ནི་དམིགས་སུ་བཀར་ནས་ད་ལྟ་ད་ག་རེ་ཟེར་ད་དེ་ཧྥོག་སི་ཀོན་གྱི་ད་ལྟ་ད་ང་ཚོ་ད་ལྟ་འགོ་ཁྲིད་ད་ལྟ་ཀྲེ་རི་གོ་ལབ་མཁན་དེ་ཡང་ད་ལྟ་ང་ཚོ་དེ་ཐའེ་ཝན་གྱི་སྲིད་འཛིན་ལ་རྦད་དེ་ལངས་མྱོང་མེད་པ་དེ་གལ་མ་རེད་བ། ད་སྲིད་འཛིན་ལ་ག་ཚོད་སྲིད་འཛིན་འོས་མི་ལ་ལངས་མྱོང་མེད་པ་དེ་གལ་ཆགས་ཀྱི་མ་རེད། ད་དཔེར་ན་དེ་ན་ཁོ་རང་སྔོན་མ་རྦད་དེ་ཐེངས་མ་གཉིས་ཙམ་ཅིག་གང་ལྟར་ལངས་ཡིན་ཟེར་བ། ཨ་ནི་ད་ཡིན་ན་ག་ད་དེའི་སྐབས་སུ་ལངས་སྐབས་སུ་ཁོ་རང་དེ་རེད་ད་ང་ཚོ་གོ་མིན་ཏང་གི་དེ་རེད་གང་ལྟར་ཆབ་སྲིད་ཚོགས་པ་གང་ལྟར་ན་ནང་ལོགས་ལ་ལངས་ཡང་ན་དེ་ཚོགས་པ་དེ་གང་ལྟར་ག་ལོ་ད་དེ་ཚབ་མཚོན་པའི་དོན་ལ་གང་ལྟར་ཁོ་རང་ཡ་ཅིག་ལངས་ཡིན་ཟེར་བ། ད་ཡིན་ན་དེ་གཉིས་ཆ་ལ་ཁོ་རང་དེ་འདྲ་ག་རེ་ཟེར་ལེགས་གྲུབ་བཟོ་འདྲ་ཡང་མིན་ན་ཁོ་རང་ལ་དེ་རིགས་རྒྱལ་ཁ་བཟོ་འདྲ་ཅིག་གས་ཐོབ་ཡིན་ས་མ་ཐོབ་ཡོད་ས་མ་རེད་བ། འོ་དེ་འདྲ་སོང་ཙང་ནི་ད་ལྟའི་ཆར་ད་གང་ལྟར་ཁོ་འགོ་ནས་ལངས་ཀྱི་ལ་རེད་བ། ད་འགོ་ནས་ལངས་ང་དེ་ཡང་དེ་ད་སྔོན་མ་དང་མ་འདྲ་བ་ཁོ་རང་རྦད་དེ་རང་དབང་གི་ཐོག་ནས་གང་ལྟར་ལངས་ཀྱི་ཡིན་ཟེར་དེ་གང་ལྟར་ཕེ་འགྲེལ་བཤད་ཅིག་བརྒྱབ་ཤག་རེད་བ། ཨ་ནི་ད་དེ་མཉམ་དུ་ཁོས་ད་རུང་ད་གལ་སྲིད་ཁོ་ལ་དེ་འདྲ་གི་ད་སྲིད་འཛིན་གྱི་ད་ག་ལོ་ད་རྐུབ་བཀྱག་ར་བ་དེ་ཁོ་རང་ལ་རག་ག་ཡིན་ན་ཨ་ནི་ཁོ་གི་ངོས་ནས་ད་དང་པོ་གལ་ཆེ་ཞིག་ག་རེ་བྱེད་ལབ་ན་ཨ་ནི་ད་ལྟ་ཐའེ་ཝན་དང་ད་ལྟ་རྒྱ་ནག་གཉིས་ཀྱི་གང་ལྟར་དཀའ་ངལ་དེ་སེལ་ཐུབ་པ་བྱེད་ཀྱི་ཡིན་ལབ་ད་རེད་བ། ད་ད་དུང་བཤད་ན་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་ད་ལྟ་ཐའེ་ཝན་དང་ད་ལྟ་རྒྱ་ནག་གཉིས་བར་ལ་གང་ལྟར་དཀའ་ངལ་དེ་ག་ལ་གང་འཚམ་ཤུགས་ཆེ་བ་ཨ་ནི་ཤུགས་ཆེ་བ་ཡོད་པ་ཙམ་མ་ཟད་གང་ལྟར་ད་རྒྱ་ནག་གི་ངོས་ནས་གང་ལྟར་ད་དུས་ཚོད་ཙམ་ཞིག་མ་འདུག་གང་ལྟར་ཐའེ་ཝན་ལ་གང་ལྟར་ད་བཙན་འཛུལ་བྱས་དེ་རིགས་ཀྱི་ད་ཉེན་ཁ་ཞེ་པོ་ཉེན་ཁ་ཅིག་གང་ལྟར་ད་ལྟའི་ཆ་ལ་ཞེ་པོ་ཞིག་གང་ལྟར་ཡོང་བསྡད་ཡོད་རེད་བ། འོ་དེའི་ཉེན་ཁ་དེ་ལ་གཞིགས་བྱས་ཨ་ནི་ཁོ་ཡི་རྦད་དེ་ཕེ་དམ་བཅའ་དང་པོ་རེད་བ། དེ་ཨ་ནི་རྦད་དེ་དེའི་དཀའ་ངལ་དེ་སེལ། ཨ་ནི་དེའི་དཀའ་ངལ་སེལ་བ་ཙམ་མ་ཟད་གང་ལྟར་ལོ་50གི་རིང་ལ་གང་ལྟར་རྒྱ་ནག་གིས་ན་ཚུར་ཐའེ་ཝན་ལ་དཔུང་འཇུག་བྱེད་གང་ལྟར་མ་བྱེད་པའི་དེ་འདྲའི་གང་ལྟར་ཅིག་ཁོ་ཡིས་བྱེད་ཀྱིན་སོང་། རྡོག་རྡོག་བཤད་ན་ལོ་50གི་དེ་འདྲའི་གང་ལྟར་ཞི་བའི་གི་དེ་འདྲའི་གང་ལྟར་ད་ཕེ་ཅིག་ཆིངས་སོགས་གང་ལྟར་ཁོ་ཡིས་བཞག་ཐུབ་པ་བྱེད་ཀྱིན་གང་ལྟར་ཁོ་རང་དེ་འདྲའི་སྐད་ཆ་བཤད་རེད་བ། ཨ་ནི་དེ་བཤད་པ་ཙམ་མ་ཟད་ཨ་ནི་ཁོ་ཡིས་ད་ལྟ་གི་དེ་འདྲའི་གང་ལྟར་ཐའེ་ཝན་གཞུང་འཛིན་ཚོགས་པ་ལ་དེའི་སྐྱོན་བརྗོད་སོགས་བྱས། སྐྱོན་བརྗོད་ག་རེ་བྱེད་ལབ་ན་ཨ་ནི་ད་གང་ལྟར་ད་ལྟ་གི་གཞུང་འཛིན་ཚོགས་པ་ངོས་ནས་ཏིག་ཕྱི་ཕྱོགས་ལ་ཟིན་པའི་སྲིད་ཇུས་ཏིག་ཙམ་ནོར་བྱས་གང་ལྟར་ད་ལྟའི་ཆར་གང་ལྟར་ད་རྒྱ་ནག་དང་ཐའེ་ཝན་གཉིས་བར་ལ་ཏིག་རྙོག་དྲ་ཤུགས་ཆེ་རུ་འགྲོ་དང་གང་ལྟར་དཀའ་ངལ་ཅིག་གང་ལྟར་ཡོང་བསྡད་ཟེར་བ། འོ་དེ་ཚོ་ཏིག་འགྲིག་གི་ཡོད་མ་རེད་བ། འོ་དེ་ལས་ལྡོག་སྟེ་ཨ་ནི་ཁོ་རང་ཁྱེར་ནས་ཏིག་གང་ལྟར་ད་ཏིག་ད་ལྟ་དཀའ་ངལ་དེ་སེལ་ཡིན་པའི་དེ་གང་ལྟར་ཁོ་རང་གིས་ད་དཔེ་འགྲེལ་བཤད་སོགས་བརྒྱབ་ཤག་རེད་བ། ཨ་ནི་ད་དེ་མཉམ་དུ་ཁོ་རང་གིས་ད་སྐད་ཆ་གལ་ཆེ་ཞིག་ག་རེ་བཤད་ལབ་ན་ཨ་ནི་གལ་སྲིད་ཁོ་རང་དེ་རེད་ད་ཐའེ་ཝན་གྱི་དེ་རེད་ད་ཡོང་བཞིན་པའི་གང་ལྟར་སྲིད་འཛིན་གྱི་ནང་ལ་ཁོ་ད་སྲིད་འཛིན་གྱི་འོས་བསྡུ་ནང་ལ་ཁོ་རང་སྲིད་འཛིན་ཐོབ་པ་ཡིན་ན་ཨ་ནི་ཁོ་གི་ངོས་ནས་གང་ལྟར་ཐའེ་ཝན་ལབ་མཁན་དེ་དེའི་ནམ་ཡང་གང་ལྟར་ཡུཀ་རེན་གཉིས་པ་དེ་ཁོ་ཡིས་མ་ཆགས་པ་བྱེད་ཀྱི་ཡིན་ཟེར་དེ་འདྲ་སྐད་ཆ་བཤད་ཡོད། རྡོག་རྡོག་བཤད་ན་གང་ལྟར་ད་ར་ཤི་ཡས་ཡུཀ་རེན་བཙན་འཛུལ་བྱས་རེད་བ། འོ་དེ་འདྲ་བོ་ཅིག་གང་ལྟར་རྩ་བ་ནས་ཁོ་ཡིས་གང་ལྟར་ད་མ་ཡོང་བ་དེ་ཁོ་ཡིས་བྱེད་ཀྱི་ཡིན་ཟེར་དེ་འདྲ་གང་ལྟར་ཕེ་ཁོ་རང་སྐད་ཆ་འདྲ་བོ་ཅིག་བཤད་ཤག་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་ཁོ་རང་སྐད་ཆ་གལ་ཆེ་བོ་ཞིག་ད་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ཨ་ནི་ཐའེ་ཝན་གྱི་ནང་ལ་ད་ང་ཚོ་ཚོང་གི་སྒང་ནས་རྦད་དེ་ཞེ་པོ་ཡར་རྒྱས་དང་ཡང་མིན་ན་གང་ལྟར་ལས་ཀ་མང་པོ་ཞེ་པོ་ཞིག་གང་ལྟར་ད་སྤྲིན་ཡས་ཡིན་པའི་དེ་རིང་གང་ལྟར་ཁོ་རང་གིས་ད་དཔེ་གསལ་བསྒྲགས་སོགས་ཅིག་བཏང་ཤག་རེད་བ། ད་ཡིན་ན་གང་ལྟར་ཁོ་རང་གིས་ད་སྲིད་འཛིན་ཐོབ་ཀྱི་ཡོད་དམ་མེད་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཀྱི་རེད་བ། ད་སྤྱིར་བཏང་ད་ང་ཚོ་ད་ལྟའི་ཆར་ད་གནས་ཚུལ་དབྱེ་ཞིབ་པ་མང་པོ་ཞེ་པོ་ཞིག་གང་ལྟར་ད་འགྲེལ་བཤད་ལྟ་ཡ་ཁོ་ཐོབ་པའི་དེ་རིང་རེ་བ་སུ་ད་གལ་ཡོད་ས་མ་རེད་བ། ད་དེ་ཡང་དང་པོ་དེ་ལ་ཁོ་རང་ད་རྦད་དེ་དེ་རིང་རང་དབང་ལྡན་པའི་དེ་རིང་གི་ད་ང་ཚོ་འོས་མི་ཅིག་ཆགས་ཡ་ལ་དང་པོ་ད་ཁོ་ལ་ཆ་རྐྱེན་དང་པོ་ག་རེ་ཚང་དགོས་འདུག་ལབ་ན་ཨ་ནི་དེ་ལ་ཐའེ་ཝན་ནང་ལ་ཡོད་རྒྱུ་དེ་རིང་གི་ད་མི་འབུམ་3གྱི་ངོས་ནས་ཁོ་ལ་འོས་ཤོག་བླུག་དགོས་ཟེར་བ། ཨ་ནི་དེ་བླུག་པ་ན་ནི་གཞི་ནས་ད་ལྟ་ང་ཚོ་ཕལ་ཆེར་སྤྱི་ཟླ་12ཚོ་ནང་ལ་ཨ་ནི་ཁོ་གཞི་ནས་ད་རང་དབང་ལྡན་པའི་དེ་རིང་ད་འོས་མི་རོགས་ཀྱི་ལ་གང་ལྟར་ཚིག་གི་ཟེར་བ། འོ་དེ་ལ་ད་དང་པོ་དེ་ལ་ཁ་ནི་ཁོ་རྦད་དེ་དེ་ཡི་གང་ལྟར་པའི་ཆ་རྐྱེན་དེ་ཅིག་ཚང་དགོས་ཟེར་བ། ཨ་ནི་དེ་ཚང་ང་ཡིན་ན་ཡང་ད་རུང་ཐོབ་པའི་ཁག་པོ་རེད། ཁ་སང་ད་གང་ལྟར་ད་ལྟ་གི་དུས་ཚོད་ད་ང་ཚོ་ཐའེ་ཝན་གྱི་ནང་ལ་དེ་རིང་ད་ད་ལྟ་ཡོང་བཞིན་པའི་སྲིད་འཛིན་གྱི་འོས་བསྡུ་ནང་ལངས་མཁན་གྱི་ད་མི་གསུམ་བཞི་ཅིག་པ་དང་པོ་རང་ཡར་རུ་ད་དང་པོ་ད་ལྟ་ང་ཚོ་དམངས་གཙོ་ཚོགས་པ་ནས་གཅིག་ཡར་ཨ་ནི་ད་ལྟ་ཕར་ཕྱོགས་ད་གོ་མིན་ཏང་ཡར་རུ་བ། ཨ་ནི་དེའི་ནང་ད་ལྟའི་ཆ་གང་ལྟར་ཏིག་ད་ཕི་ཡ་ཏིག་སྐད་གྲགས་ཚ་ཤོས་རོ་ཡང་མ་ཏིག་གང་ལྟར་ད་ཁ་རོ་ད་འོས་ཤོག་མང་ཤོས་རག་ས་དེ་ལ་ཉེ་དུ་མི་དེ་ད་ང་ཚོ་ད་དམངས་གཙོ་ཚོགས་པ་ཡིན་ད་ད་ང་ཚོ་ད་ལྟ་གི་སྲིད་འཛིན་གཞོན་པ་ད་ལྟ་ཝི་ལིམ་ལེ་ལ་ཉེ་ཁ་སང་ཐོག་ད་ཨ་རི་ནང་ལ་འཚམས་གཟིགས་ཤོག་སོང་ང་འོ་ཁོ་ཆགས་དེ་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟ་དེ་ག་རེ་ཟེར་ན་དེ་ཧྥོག་སི་ཀོན་གྱི་དེ་ད་ལྟ་དེ་འགོ་ཁྲིད་དེ་ལ་གང་ལྟར་ད་མི་བཞི་འབུམ་3གྱི་འོས་ཤོག་བླུགས་པ་ན་གང་ལྟར་ད་ང་ཚོ་དངོས་གཞི་གི་དེ་རིགས་ད་འོས་བསྡུ་ནང་ལ་ཁོ་ཐོབ་པའི་ཁག་པོ་རེད་ལ་ནི་དེ་རིགས་ཆ་དེ་འདྲའི་གང་ལྟར་ཕེ་འགྲེལ་བཤད་སོགས་རྒྱག་གི་འདུག་བ། ད་ཡིན་ན་ཐོབ་ཀྱི་ཡོད་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་འཐབ་སྐོར་ལ་ཡིན་ན་རེད་ཡམ་ད་ལྟ་ང་ཚོ་དེ་རིང་ནི་ཇར་གྱི་ནང་ལ་དམག་མི་བྱུང་སྲིད་མིན་དེ་རིང་ད་ལྟ་ང་ཚོ་ཐའེ་ཝན་གྱི་ད་ལྟ་སྲིད་འཛིན་གྱི་འོས་བསྡུ་དང་འབྲེལ་དོན་ད་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། ལགས་སོ། ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་སོང་དེ་རེད། གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོ་གི་ཡིན། སོང་ཚང་མས་གཟིགས་རོགས་བྱེད་ལ། ལགས་སོ། ཐུགས་རྗེ་གནང་།